ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་208་དེ་ཅིག་ཟེར་ནས་བསམ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་208་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ལ་ད་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། དེ་ད་འདི་ད་ལྟ་ག་རེ་ཟེར་དེ་རྒྱ་ནག་གི་ངོས་ནས་ཨ་ནི་ད་དེ་རེད་ད་ང་ཚོ་དེ་ག་རེ་ཟེར་དེ་རེད་དབྱིན་ཇི་གི་ད་དེ་རེད་སྔོན་མ་གི་དེ་རེད་ད་གནམ་གྲུ་བཏང་མཁན་ཕེབས་བཞག་གི་ཡོད་རེད་བ། འོ་དེ་ཚོ་མང་པོ་ཞིག་ལ་གང་ལྟར་ཕེབས་ད་དེ་པེ་ཤག་སྤྲད་ཡིན་ད་ཡང་མིན་ན་ཁོ་ཚོ་ལ་གང་ལྟར་ལས་ཀ་འདྲ་བོ་ཞིག་སྤྲད་བྱས་ཨ་ནི་ད་གང་ལྟར་དེ་གི་གནམ་གྲུ་བཏང་མཁན་དེ་ཚོ་གི་ཨ་ནི་ད་དེ་རྒྱ་ནག་གི་དེ་རེད་གནམ་གྲུ་བཏང་མཁན་དེ་ཚོ་ལ། སྦྱོང་བརྡར་སྤྲད་ཀྱི་འདུག་ལབ་ནས་དེ་འདྲ་གི་ད་གནས་ཚུལ་ཏིག་གལ་ཆེ་བོ་ཞིག་ད་དེང་སང་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ནས་བསམ་སོང་། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆ་ལ་ཕེབས་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་བ་འགྲོ་ཡ་ན་ཨ་ནི་ད་ག་ད་དམག་གི་གནས་སྟངས་འདྲ་བོ་དེ་ཨ་ནི་ད་དེ་ད་ལྟ་ད་གོང་གི་བརྙན་ཐུང་དེ་ད་207་དེ་ཚོ་ནང་ལ་བཤད་པ་ནང་ལྟར་གྱི་ད་ག་ད་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་ཡ་ཙམ་ཞིག་མ་གཏོགས་ཨ་ནི་ད་དེ་རིང་ཏིག་ཙམ་ཡག་རུ་འགྲོ་ཡ་བཟོ་འདྲ་ཞིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་ད་ཁོ་སླེབས་ཀྱི་མི་འདུག་ད་དེ་ཡང་ག་ད་ད་ལྟའི་ཆ་ལ་དེ་ད་ར་ཤི་ཡའི་ངོས་ནས་དེ་རིང་གི་ད་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ཡང་མིན་ན་ག་ད་ཡུཀ་རེན་གྱི་མི་མང་དཀྱུས་མ་དེ་ཚོར་གཏོར་སྐྱོན་ཞེ་པོ་ཞིག་བཏང་རྗེས་ཨ་ནི་ད་ག་ད་ཡུཀ་རེན་གྱི་མི་མང་དེ་ཚོ་ལ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་འགོ་བཙུགས་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ཕེ་ད་ཡུཀ་རེན་གྱི་མི་མང་མང་པོ་ཞིག་ལ་གློག་དེ་ཚོ་ཏག་ཏག་ཡོད་མ་རེད། ཨ་ནི་ད་གེ་སི་ཏག་ཏག་མེད་པ་སོང་ཙང་ཨ་ནི་ད་ཁ་ལག་དེ་ཚོ་ཡང་ཏག་ཏག་རག་ལ་མ་ལ་དཀའ་ངལ་ཞེ་པོ་ཡོད། དཔེར་ན་ད་ལྟ་དེ་མི་མང་མང་པོ་ཞིག་ད་དཔེ་དེ་ཁ་ལག་དེ་ཚོ་ན་ག་ད། དཔེ་དེ་ཕྱི་ལོགས་དེ་ཚོ་ལ་ད་ང་ཚོ་དཔེ་དེ་ག་རེ་ད་སྔོན་མ་སྔོན་མ་དེ་ད་ང་ཚོ་དཔེ་དེ་ད་གློག་ད་ཚོ་མེད་པའི་དུས་ཚོད་ཡོད་བ། འོ་དེ་ནང་ད་གི་དེ་རེད་ད་མི་ཚེ་ཅིག་ཕེ་བཀྱག་བསྡད་ཀྱི་ཁ་ལག་བཟོ་སྟངས་རེད་ཡང་ད་ཅི་ད་ཕེ་ཁོ་ཚོ་མི་ཚེ་བཀྱག་སྟངས་བྱེད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་གང་ལྟར་ཡུཀ་རེན་མི་མང་ལ་ད་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཅིག་འགོ་ཚུགས་ཡི་འདུག་ཨ་ནི་ད་གང་ལྟར་ད་རུང་ཁ་ཤས་ཀྱི་ལབ་བྱས་ན་ཨ་ནི་ད་ད་ལྟ་ཡི་དཀའ་ངལ་ད་ད་ཆུང་ཆུང་རེད་ལབ་ད། དེ་ལས་ཡང་དཀའ་ངལ་ཞེད་སྣང་ཚ་དེ་ད་ང་ཚོ་ཕེ་དགུན་ཁ་གྲང་མོ་ཞིག་སླེབས་རུ་བ། འོ་ད་དེའི་སྐབས་སུ་ཞེ་པོ་དཀའ་ངལ་འཕྲད་ཡི་ལབ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་ཁོ་ཚོ་གི་ས་མཚམས་དེ་ནང་ལ་དཔེ་གྲང་མོ་ཡོད་ད་ང་ཚོ་གོ་ཚིག་རེད་བ། དཔེར་ན་ཆ་བཞག་ན་སྔོན་མ་དམག་ཆེན་གཉིས་པ་སྐབས་སུ་ཨ་ནི་ཧི་ཏི་ལ་ལབ་མཁན་དེ་ཨ་ནི་སི་ཏཱ་ལིན་གྱི་འོག་ལ་ག་འདྲ་སེ་ཤོར་ལབ་ན་ཨ་ནི་ཕེ་དགུན་ཁ་གྲང་དྲགས་ཤག་ཨ་ནི་ཤོར་ར་དམག་དེ། འོ་དེ་ནང་ལྟར་གྱི་གང་ལྟར་དེ་འདྲ་གི་དགུན་ཁ་གྲང་པོ་ཞིག་ད་ད་ལྟ་སླེབས་ཡིན་པ་སོང་ཙང་ཨ་ནི་ད་དེའི་སྐབས་སུ་གང་ལྟར་ད། ཡུཀ་རེན་གྱི་དམག་ད་གར་མི་མང་དེ་ཞེ་པོ་ཞིག་མྱང་གི་རེད་བསམ་འདུག་བ། ད་ཡིན་ན་མྱང་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ད་ཆགས་ཀྱི་རེད། ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་གཞུང་གི་ངོས་ནས་ད་ཁོ་ཚོ་གི་ད་གསལ་པོ་འདྲ་ག་རེ་བཟོས་ལབ་ན་ཨ་ནི་ཁོ་ཚོ་ད་ལྟའི་ཆ་ལ་ད་ཕེ་ལས་ཀ་ཡིན་ན་མ་ད་དེ་དཔེ་དེ་བྱེད་དང་བྱེད་བཞིན་པ་ཡིན། ད་དེ་ག་རེ་བྱེད་ལབ་ན་ཨ་ནི་ད་ད་ལྟ་དེ་ད་ད་ཡུཀ་རེན་གྱི་མི་མང་མང་པོ་ཞིག་ལ་གློག་དང་དེ་ཚོ་གེ་སི་མེད་ཞེ་པོ་དཀའ་ངལ་འདུག་བ། ཨ་ནི་ཁོ་ཚོ་ལ་གང་མགྱོགས་མགྱོགས་གློག་དེ་ཚོ་བཏང་ཐུབ་པའི་དེ་འདྲ་གི་ད་ཕེ་ཐབས་ཤེས་ཞེ་པོ་ཞིག་བྱེད་ཀྱི་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ཨ་ནི་བཏང་ཐུབ་ཀྱི་ཡོད་དང་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་དགོས་སུ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་དེ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་ད་དེང་སང་ཉེ་ཆར་རང་དེ་ད་ར་ཤི་ཡའི་ངོས་ནས་ཟ་ཟ་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་བཞི་ནང་ལ་དེ་འདྲ་གི་ད་ང་ཚོ། དྲག་པོའི་གི་ཁྲིམས་འགལ་ཡིན་ན་ཡང་མིན་ད་དྲག་པོའི་དེ་འདྲ་གི་ད་བཀའ་རྒྱ་ལབ་མཁན་དེ་བཏང་སོང་ཨ། འོ་ད་དེ་བཏང་ཚར་རིགས་རྗེས་ད་ག་ད་འོ་ལ་ཡང་ད་ད་མདང་དགོང་ཐོག་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་པར་འགྲོ་གི་ལབ་ན། ཨ་ནི་ད་དེང་སང་ཉེ་ཆར་ད་ད་དེ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ང་ཚོ་ག་རེ་ཟེར་དེ་མི་མང་དཀྱུས་མ་མང་པོ་ཞིག་ཡང་དམག་མི་ལ་བསྡུ་ཡ་ཡིན་ན་དེ་འདྲ་གི་ད་ཁོང་ཚོ་གི་ལས་འགུལ་འདྲ་ཞིག་འགོ་བཙུགས་སོང་རེད་བ། ཨ་ནི་དེ་བཙུགས་པ་ནང་ལྟར་གི་ཨ་ནི་མི་མང་ག་ལ་གང་འཚམ་ཞིག་ཁོང་ཚོ་བསྡུ་ཚར་སོང་རེད་བ། འོ་ཁོང་ཚོ་བསྡུ་ཚར་རྒྱུ་ཡི་ད་ཕེ་གང་ལྟར་ད་ཁོང་ཚོ་ལ་སྦྱོང་བརྡར་བྱེད་ས་ཡི་དེ་རེད་ས་ཁུལ་ཡོད་རེད་བ། འོ་དེའི་ནང་ལ་ཡང་པུ་ཏིན་ཁོ་རང་དེའི་ནང་འགྲོ་ཡ་རུ་ཆགས་ཀྱི་འདུག་ཨ་ནི་ཕ་གི་ནང་འགྲོ་བ་མ་ཟད་ཨ་ནི་ཕ་གི་ནང་ལ་དེ་འདྲ་གི་ད་སྦྱོང་བརྡར་སྤྲད་ས་དམག་མི་དེ་ཚོ་ལ་ཐུག་ཡ་རེད་ཡིན་ན་རེད་ཡང་མིན་ན་ཁོ་ཚོ་མཉམ་དུ་དེ་འདྲ་གི་སྐད་ཆ་བཤད་འགྲོ་རེད། ཁོ་ཚོ་མཉམ་དུ་ལག་པ་བཏང་ཡ་འགྲོ། ཨ་ནི་དེ་ལས་ཡང་གལ་ཆེ་དེ་པུ་ཏིན་ཁོ་རང་གི་ངོས་ནས་ཡང་དེ་འདྲ་གི་མེ་མདའ་དེ་ཚོ་གཞུ་ཡ་གི་དེ་འདྲ་གི་ད་སྦྱོང་བརྡར་འདྲ་ཅིག་ཁོ་རང་ཕེ་ད་ཁ་ལོ་ད་དེ་རྟགས་མཚན་འདྲ་དེ་འདྲ་བསྟན་ཡ་ཞིག་ཁོ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་པུ་ཏིན་གྱི་ངོས་ནས་ཡང་ད་ཁ་སང་ཉི་མ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གིས་བྱས་པ་རེད། ད་ཡང་པུ་ཏིན་གྱིས་ད་དེ་དགྲ་བོ་རུ་བྱེད་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ཨ་ནི་ཁ་སང་ཉི་མ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ དམག་ས་དེ་ཚོ་ནང་ག་ལ་གང་ས་མང་པོ་འགྲོ་སོང་ཉ་ལ། དེ་དམག་མི་དེ་ཚོ་ལ་ཕེ་ད་ཁོ་ཚོ་ལ་སེམས་ཤུགས་སྤར་ཡ་ཆེད་དུ་ཡིན་ན་རེད། ཡང་མ་ན་ཁོ་ཚོ་ལ་ཕེ་བྱ་དགའ་རུ་སྤྲད་ཆེད་དུ་མང་པོ་ཞིག་འགྲོ་སོང་རེད་བ། འོ་དེ་འདྲ་བ་ཞིག་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཕེ་འགྲོ་ཡ་འགྲོ་ཆགས་འགྲོ་ཡི་ཡ་རེད། ད་ད་དུང་དེ་འགྲོ་ཡ་དེ་ཡང་ག་ད་ད་ཕེའི་ནང་ལ་ད་ད་དམག་མི་དང་བླངས་ཀྱི་དེ་ཚོ་ལ་ད་ཏིག་ཕེ་སེམས་ཤུགས་སྤར་ཡ་འདྲ་བ་ཡིན་ན་རེད། ཡང་མ་ན་ཁོ་ཚོ་ལ་ཏིག་ཕེ་ཡང་སྙིང་སྟོབས་འདྲ་བ་ཞིག་སླེབས་ཡ་ཆེད་དུ་ཨ་ནི་ད་ཡང་ཏིག་ཁ་ལོ་ད་ང་ཚོ་ཡི་པ་དེ་པུ་ཏིན་ཁོ་རང་འགོ་ཁྲིད་ཡིན་ན་ད་ཁོ་དེ་ཡང་འགྲོ་ཡ་འདྲ་བ་དང་ཨ་ནི་ཕེའི་ནང་ལ་ཁོ་རང་ཡང་དེ་གི་སྦྱོང་བརྡར་དང་མེ་མདའ་གཞུ་ཡ་ད་ཅིག་ཁོ་ཡང་ང་ཚོ་ཁ་ལོ་དེ་པ་དེ་དབྱིན་ཇི་གི་ད་ང་ཚོ་སེམ་བོལ་ལབ་ར། སེམ་བོལ་ལབ་ན་ཏིག་ཁ་ལོ་ད་ཡག་ཐོག་ཁ་བོ་རེ་བསྟན་ཞིག་ད་ནི་ཁོ་རང་དེ་ལ་འགྲོ་ཡ་རོ་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ནམ་ག་ད་དེ་ཚོ་ཚང་མ་ལ་ད་དེ་ཞབས་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་གང་ལྟར་ང་ཚོ་ད་སང་ཉིན་གནངས་ཉིན་ན་ཡང་མ་བདུན་ཕྲག་རྗེས་མ་དེ་ཚོ་ནང་ལ་བརྒྱ་ཆ་100་ཤུགས་ཆེ་བོ་ཞིག་འཛིང་ཡས་ཉེན་ཁ་ཞེ་བོ་ཞིག་སླེབས་བསྡད་འདུག་ད། ད་དེ་ཡང་གང་ལྟར་བས་ད་ཡུཀ་རེན་གྱི་ངོས་ནས་ཡང་གང་ལྟར་ད་ད་ལྟའི་ཆར་ཕ་ར་ཤི་ཡ་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ཁ་སང་ཉི་མ་ཤོར་སྐྱོ་ས་ཆ་ཚང་མ་ཚུར་ལེན་གྱི་ལ་ཡོད་བ། ཨ་ནི་དེ་ལེན་ཡས་ན་གང་ལྟར་ཁོ་ཚོ་ཡི་ད་བས་དེ་དམ་བཅའ་དང་མ་སོང་ཚང་མ་བཞག་ཚར་འདུག་བ། ཨ་ནི་དེ་བཞག་ནང་ལྟར་གྱི་ཨ་ནི་ཕ་ཕྱོགས་དེ་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་འདྲའི་གྲ་སྒྲིག་འདྲ་བྱེད་ཀྱི་ཡོད། གྲ་སྒྲིག་བྱས་དེ་ནས་གང་ལྟར་དམག་མི་ཚོ་བསྡུ་རུབ་བྱས་པ་ཙམ་མ་ཟད་དེའི་ནང་ལ་ད་པུ་ཏིན་ཁོ་རང་ཡང་ད་ཁ་སང་ཉི་མ་དེར་བྱས་མ་བྱས་པ་ད་ལྟའི་ཆ་ལ་ཁོ་རང་ཡང་འགྲོ་བྱས་པའི་ནང་ལ་ཅིག་བས་དེ་ད་དམག་མི་ཚོ་སེམས་ཤུགས་སྤར་དེ་རང་གི་བཟོ་འདྲ་བྱེད་སྐབས་སུ་ཨ་ནི་བརྒྱ་ཆ་100་གང་ལྟར་ད་སང་ཉིན་གནངས་ཉིན་ཚོ་ཤུགས་ཆེ་བོ་ཞིག་གང་ལྟར་ད་ཕལ་ཆེར་འཛིང་གི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དམག་དེ་གི་ད་ཁྱོན་ཡོངས་ནས་ལྟ་བ་ན་ད་ཏིག་སི་དེ་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་ཨ་ནི་ཏིག་སི་ད་གང་ལྟར་ཁ་ཕྱོགས་ལྟ་མ་སོང་ཡག་གི་ཕྱོགས་ལ་འགྲོ་ཡ་སོང་ཞིག་ད་ད་ལྟའི་ཆ་ལ་རྩ་བ་ཡིན་ན་ཅིག་སླེབས་ཀྱི་མི་འདུག་དཔེར་ན་ཆ་བཞག་པ་ན་ཨ་ནི་མདང་དགོང་ཐོག་བར་ད་འདི་ག་རེ་ཟེར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་འདི་ག་རེ་ཟེར་ད་ཡུཀ་རེན་གྱི་ད་ད་ར་ཤི་ཡའི་ས་ས་ཡོད་དེ་ཡུཀ་རེན་གྱི་ས་ཁུལ་ཞིག་གི་འགོ་ཁྲིད་ཚོ་ཚུར་ད་གང་ལྟར་བརྙན་ཐུང་ནང་ལ་བཏང་བརྙན་ཐུང་ནང་ལ་ཚུར་སྐད་བཏང་རྗེས་ཨ་ནི་ཁོས་ཚོགས་འདུ་འདྲ་ཞིག་ཚོགས་སོང་པུ་ཏིན་གྱིས། ད་དེ་ཡང་ཚོགས་འདུ་དེ་ནང་ལ་ཁོས་བཀའ་རྒྱ་དེ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་པུ་ཏིན་གྱིས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་གཞུང་དེ་ཚོའི་ངོས་ནས་ད་གང་ལྟར་རྦད་དེ་ང་ཚོ་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་ཀྱི་དེ་འདྲ་འདོད་པ་དེ་རྩ་བ་ཉིད་ནས་མི་འདུག་ཁོང་ཚོ་ད་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་དམག་ཁོ་རང་རྒྱབ་བྱས་དེ་འདྲ་གི་ལན་འཆར་གཞི་བཏིང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ང་ཚོ་ར་ཤི་ཡའི་ངོས་ནས་ཅིག་བྱེད་དགོས་རེད་མདོག་མདོག་ཡང་མིན་ན་ང་ཚོ་ར་ཤི་ཡའི་ངོས་ནས་ཁོང་ཚོར་ཕར་ཡ་ལན་ཤུགས་ཆེ་བོ་ཞིག་ཨ་ནི་ཡ་ལན་སློག་པ་དེ་ཡང་ད་གང་ལྟར་རྦད་དེ་དམག་གི་ཐོག་ནས་སློག་དགོས་རེད་ཡ་ནི་དེ་རིགས་ཀྱི་རྡོག་རྡོག་སྐད་ཆ་ཞིག་པུ་ཏིན་གྱིས་བཤད་ཀྱི་ཡོད། འོ་དེ་ཚོ་ཚང་མ་ལ་ལྟ་བ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་དམག་དེ་ཞེད་སྣང་ཚ་རུ་འགྲོ་ཡ་ཨ་ནི་ད་དེ་ལ་ཡང་སྡུག་རུ་འགྲོ་ཡ་ན་ཨ་ནི་ད་ནེ་ཊོ་ཡིན་ན་དེ་དམག་དེ་ན་ད་འཛུལ་ཡ་དེ་ཉེན་ཁ་གནས་ཉེན་ཁ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ཕའི་དམག་གི་གནས་སྟངས་རོ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ད་ག་རེ་ཟེར་ངེད་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མིན་ན་ད་གང་ལྟར་ད་ང་ཚོ་ཡོང་བཞིན་པའི་བདུན་ཕྲག་ཚོའི་ནང་ལ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་དེ་ཤུགས་ཆེ་བོ་ཞིག་ག་ད་འཛིང་གི་ཐུག་ས་རེད་ལ་འཛིང་གི་སྐད་ཆ་ཞིག་ངེད་ལ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཡང་ཨ་ནི་འགོ་ནས་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡང་རེ་བ་དང་མ་སོང་ཡང་མིན་ན་གནོན་ཤུགས་ཤུགས་ཆེ་བོ་སྤྲད་ཡོད། ད་གནོན་ཤུགས་ག་རེ་སྤྲད་ལབ་ན་ད་ཁྱེད་ཚོ་གི་ངོས་ནས་ད་ཡང་འགོ་ནས་གང་མགྱོགས་མགྱོགས་མཚོན་ཆ་ཚོ་བཏང་དགོས་འདུག་ལབ་ད། མཚོན་ཆ་ཚོ་གང་མགྱོགས་མགྱོགས་མ་བཏང་བ་ན་ཨ་ནི་ཡང་སང་ཉིན་གནངས་ཚོར་དཀའ་ངལ་ཅིག་གོ་འཕྲད་ད་ཉེན་ཁ་ཡོད་སོང་ཙང་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ད་ལྟའི་ཆ་ལ་འགོ་ནས་པ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་རེ་བ་རྒྱག་ག་ཡིན་ན་ཡང་མིན་ན་གནོན་ཤུགས་བཟོ་ར་ད་གང་ལྟར་མཚོན་ཆ་དེ་ཚོ་རྦད་དེ་གང་མགྱོགས་མགྱོགས་ཨ་ནི་བཏང་གང་མགྱོགས་ཙམ་མ་ཟད་ཨ་ནི་མཚོན་ཆ་དེ་ཚོ་ཞེད་སྣང་ཚ་ཚོར་བཏང་རོགས་བྱེད་ལབ་ནས་དེ་འདྲ་གི་རེ་བ་ཞིག་གང་ལྟར་ད་ལྟའི་ཆ་ལ། ཁ་ཚ་ཡུཀ་རེན་གྱི་ཕར་རེ་བ་རྒྱག་ག་རུ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་རྦད་དེ་ཟླ་བ་ད་8-9་ནང་སླེབས་འགྲོ་བྱེད་ཡ་རེད་བ། རེད་བ། ད་ཟླ་བ་8-9་འགྲོ་གི་ཡོད་བ་ན་ད་གང་ལྟར་ཕའི་དམག་དེ་ག་ལ་ད་དམག་གི་ད་ཕའི་ཁ་ཕྱོགས་འདྲ་རེད་བ། ད་དེ་མཚམས་བཞག་ག་བཞག་ད་དེ་གི་ཚབ་ལ་ཡང་འགོ་ནས་ཡ་ད་དམག་དེ་ཤུགས་ཆེ་རུ་རྒྱག་ག་དེ་འདྲ་གི་གྲ་སྒྲིག་བྱེད་ཡ་བཟོ་འདྲ་ད་ལྟའི་ཆ་ལ་ཆགས་འགྲོ་ཡི་འདུག་དཔེར་ན་ར་ཤི་ཡ་ཡིན་ན་ད་ཕའི་ནང་ལ་གང་ལྟར་དམག་མི་གསར་བ་དང་བསྡུ་རུབ་བྱས་ནས་ཁོ་ཚོ་ལ་སྦྱོང་བརྡར་ཞེ་པོ་སྤྲད། ཨ་ནི་དམག་དཔོན་གསར་བ་དང་བདམས་མེད། ཨ་ནི་ཕ་གི་ནང་ལ་གང་ལྟར་ད་གང་ཅིའི་ཐད་ནས་བས་ད་རྦད་དེ་པུ་ཏིན་ཁོ་རང་ཡང་དམག་ས་ནང་ལ་ཕའི་ཁ་ལ་ད་སྦྱོང་བརྡར་བྱེད་ས་ན་འགྲོ་ཟེར་མི་མང་ལ་སེམས་ཤུགས་སྤེལ་བྱེད་དེ་རེད། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་འགོ་ནས་ད་ལྟ་ད་ག་ཚང་དུ་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་མཚོན་ཆ་གང་མང་མང་བཏང་རོགས་བྱེད་ལ་རེད། ཨ་ནི་ད་དེ་ནུབ་ཕྱོགས་རྒྱལ་ཁབ་ཚོས་མཚོན་ཆ་བཏང་བ་ཙམ་མ་ཟད་ད་ལྟའི་ཆར་ད་ལྟ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་ལ་སྦྱོང་བརྡར་སྤྲད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་དབྱིན་ཇི་གི་ངོས་ནས་ཡུཀ་རེན་གྱི་དམག་མི་ཕལ་ཆེར་སྟོང་ཕྲག་བརྒལ་བ་ལ་ཁ་སང་ཉི་མ་ལ་སྦྱོང་བརྡར་ཞེ་པོ་སྤྲད། ད་ད་རུང་ད་ལྟའི་ཆར་སྤྲད་དང་སྤྲད་བཞིན་པ་རེད། ཨ་ནི་ད་ད་ལྟ་དབྱིན་ཇི་གིས་སྤྲད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ཡང་ད་ཡུཀ་རེན་གྱི་དམག་མི་15000་ལ་སྦྱོང་བརྡར་སྤྲད་ཡིན་ལབ་ནས་དེ་འདྲས་ཀྱི་ད་ཁོང་ཚོ་གི་ག་ལ་དེ་འདྲས་ཀྱི་ད་ལྟ་གྲོས་འཆར་སོགས་དང་པོ་དེ་སླེབས། ཨ་ནི་གྲོས་འཆར་སླེབས་པ་ཙམ་ཕལ་ཆེར་དེའི་སྒང་ལ་ཚང་མ་གིས་དེ་འདྲས་ཀྱི་རྒྱབ་སྐྱོར་ཡར་ད་སྤྲད་དགོས་འདུག་ལབ་སྦྱོང་བརྡར། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟའི་ཆར་ད་དམག་མཚམས་བཞག་ག་བཞག་ཆོག་ད་དེ་ལས་ལྡོག་སྟེ་ཡང་རྦད་དེ་འགོ་ནས་ཤུགས་ཆེ་བོ་འཛིང་ཡས་ལ་གང་ལྟར་གྲ་སྒྲིག་བྱེད་ཀྱི་ཡོད་ས་རེད། ད་ལྟའི་ཆར་ལ་ཅིག་ཆགས་འགྲོ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ལྟའི་ཆ་ལ་ཕའི་དམག་གི་གནས་སྟངས་རུ་དེ་འདྲ་རུ་ཅིག་ཆགས་བསྡད་འདུག་ཨ། དེ་ཅང་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཅིག་དང་དེའི་སྐོར་ལ་ད་ལྟ་མདང་དགོང་གི་བརྙན་ཐུང་ད་ལྟ་ཉིན་ལྟ་དེང་གི་ནང་ལ་བཤད་དང་ཐབས་ཤེས་བྱས་དེ་ཡིན་ན་མཐའ་མ་དེ་ལ་ད་ངའི་བརྙན་ཐུང་ཏིག་འགག་སོང་བ། ཨ་ནི་འདི་ལམ་སང་བཤད་བྱུང་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་ད་ལྟ་ཕའི་ཉིན་ལྟ་དེང་གི་ནང་ལ་བཤད་མ་ཐུབ་དེ་ཨ་ནི་ད་དེ་རིང་འདི་ལ་ཐུང་ཐུང་ཅིག་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། ད་དེ་ག་རེ་ལབ་ན། ད་དེ་གང་ལྟར་དེང་སང་ཉེ་ཆར་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་། ཡུཀ་རེན་གྲོང་ཁྱེར་དེ་ཚོ་ལ། འདི་གཏོར་སྐྱོན་བཏང་ཡག་གི་མཚོན་ཆ་དེ་ད་ལྟ་ཨི་རན་གྱི་ཟས་སྐྱོགས་ཀྱི་དེ་འདྲའི་ད་ང་ཚོ་བོད་སྐད་ནས་ཤོད་ན་མི་མེད་གནམ་གྲུ་ལབ་རེད། ཡང་ན་ཨིན་ཇི་སྐད་ཤོད་ན་ཌོ་རོན་ལབ་ཡས་འདུག་ཨ། འོ་དེ་བེད་སྤྱོད་བྱས་བྱས་གཏོར་བཞག་ལབ་རེད། ད་དེ་གི་ཤུགས་ལ་རྡོག་རྡོག་ག་རེ་ལབ་ན། ཨ་ནི་ད་ལན་ཨི་རན་གྱི་ངོས་ནས་ཨ་ནི་ད་ཕའི་གང་ཟག་དེ་ར་ཤི་ཡ་ལ་མཚོན་ཆ་མང་པོ་ཞེ་པོ་ཞིག་བཙོང་བཞག་ལབ་ཀྱི་ཡོད་རེད། ད་དེ་སྤྱིར་བཏང་ཨི་རན་གཞུང་གི་ངོས་ནས་ད་ག་དུས་ཡིན་ན་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་རྩ་བ་ནས་བཙོང་མེད་ལ་མཚོན་ཆ་དེ་ར། ཡིན་ན་ཡང་ད་ལྟའི་ཆར་ལ་ད་གང་ལྟར་གནས་ཚུལ་མང་པོ་ཞིག་ལ་ལྟ་ཡོད་སྐབས་སུ་དེ་ཨི་རན་གྱིས་བཙོང་ཡོད་པ་དེ་ག་ལ་གང་འཚམ་གསལ་པོ་ཆགས་ཀྱི་ཡོད་རེད། ད་ཨི་རན་གཞུང་གིས་ཁས་ལེན་གྱི་མེད་པ་ཡིན་ན་ཡང་གང་ལྟར་ཕའི་དཔང་རྟགས་ལ་ད་དཔང་རྟགས་དེ་ཡིས་གང་ལྟར་གསལ་པོ་གསལ་པོ་རེ་ཆགས་ཡོང་གི་ཡོད་རེད། ད་དཔེར་ན་ཆ་འདི་དང་པོ་ད་ལྟ་གསལ་པོ་ཅིག་ག་འདྲ་བྱས་ལབ་ན། ད་འདི་ད་ལྟ་ང་ཚོ་གསར་ཁང་གལ་ཆེ་ད་ལྟ་རོའི་ཊར་ཡོད་བ། རོའི་ཊར་ཁོང་ཚོའི་ངོས་ནས་ག་རེ་བཤད་ལབ་ན། ཨ་ནི་ད་དེ་འདྲ་ཁ་སང་གི་ཟླ་བ་དེ་ཚོ་སྐབས་སུ་དེ་འདྲ་ད་ཕལ་ཆེར་སྤྱི་ཟླ་9པ་10པ་9པ་8པ་9པ་དེ་ནང་ལ་ཨ་ནི་དེ་འདྲའི་ཨི་རན་གྱི་ད་ལྟ་ང་ཚོ་གི་དེ་འདྲའི་གི་དཔོན་རིགས་གལ་ཆེ་བ་གསུམ་ཙམ་ཅིག་ཕེབས་ར་ཤི་ཡའི་ནང་འགྲོ་ཡོད་རེད་བ། ཨ་ནི་ར་ཤི་ཡའི་ནང་འགྲོ་བྱས་ཕེབས་ནང་ད་ར་ཤི་ཡའི་ད་སྲིད་འཛིན་པུ་ཏིན་དང་ད་དཔོན་རིགས་གལ་ཆེ་མང་པོ་ཐུག་བྱས་ཨ་ནི་ཁོ་གཉིས་གྲོས་མོལ་བྱས་རེད་བ། འོ་དེའི་གྲོས་མོལ་བྱས་ནང་ལ་ཨ་ནི་ཁོ་ཚོ་གི་དེའི་ཚོང་དེ་གན་རྒྱ་དེ་བཞག་ཚར་རེད་ལབ་ད། ད་ད་དུང་ག་རེ་གན་རྒྱ་ལབ་ན་ཨ་ནི་ཨི་རན་གྱི་མི་མེད་གནམ་གྲུ་དེ་བཙོང་ཡས་ཀྱི་གན་རྒྱ་དེ་ཁོ་ཚོ་བཞག་ཚར་རེད། འོ་དེ་ནས་བཟུང་བྱས་ད་གང་ལྟར་ཨི་རན་གྱི་ངོས་ནས་མཚོན་ཆ་དེ་ཚོ་ཕར་དབོར་ཡས་ན་ཡར་མར་བཙོང་ཡས་དེ་བྱས་ལབ་རེད། ཨ་ནི་ད་དེ་ལ་ཡང་དཔང་རྟགས་གལ་ཆེ་ཅིག་ཨ་ནི་ད་ད་ལན་ད་ལྟ་ཕའི་ད་ལྟ་ཁར་ས་ང་ཚོ་དེ་ད་ལྟ་ཡུཀ་རེན་ནང་ལ་ད་ཕའི་གཏོར་སྐྱོན་ཞེ་པོ་བཏང་གི་སོང་། ཨ་ནི་ཕའི་ནང་ད་དེ་ཌོ་རོན་ཁོ་རང་འཕྲོ་བརླག་འགྲོ་མཁན་དེ་རེད་འདུག་ད་ང་ཚོ་ཨིན་ཇི་སྐད་ནས་སུ་སའིཌ་ཌོ་རོན་ལབ་ཡོད་རེད་བ། ཨ་ནི་ད་དེ་འདྲ་འཕྲོ་བརླག་འགྲོ་རྒྱུ་དེ་འདྲ་ད་ང་ཚོ་ཅ་ལག་ཕའི་འཐོར་ཆག་སྐྱོ་དེ་རེད་ཡོད་རེད་བ། ཨ་ནི་ཁ་ཤས་ལ་ལྟ་ཡི་སྐབས་སུ་དེ་ཨི་རན་གྱི་ཟེར་རྒྱུ་རང་རེད་ཤག་ལ་ད། ཨི་རན་དང་ག་ད་ར་ཤི་ཡ་ལྟ་ག་ཡོད་ད་རེད་ཤག་ལ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་དང་ཡུ་རོབ་གཉིས་ཆ་གི་ངོས་ནས་གང་ལྟར་ཨི་རན་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་མདང་དགོང་དེ་བ་རང་དེ་འདྲ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨི་རན་ལ་སྒོ་ནས་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ཡོད་ལ། ད་དེ་བཏང་གི་རྒྱུ་མཚན་དེ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་དེ་འདྲ་གི་མཚོན་ཆ་མང་པོ་ཞིག་ཕར་ར་ཤི་ཡ་ལ་བཙོང་རྗེས་ཨ་ནི་ད་གང་ལྟར་དེ་ར་ཤི་ཡའི་ངོས་ནས་ག་རེ་བེད་སྤྱོད་བྱས་སོང་ན་ཡུཀ་རེན་ནང་ལ་མི་སེར་དྲག་སྤྱོད་བྱས་ལས་ཀ་ལ་བེད་སྤྱོད་བྱས་ཡོད་རེད་བ། འོ་དེ་རྒྱུ་མཚན་ལ་བརྟེན་རྗེས་ཨ་ནི་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་ཡོད་རེད། ཨ་ནི་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་ཨ་ནི་དབྱིན་ཇི་གི་ངོས་ནས་ཡང་ཨ་ནི་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་ཡོད་རེད། ཨ་ནི་ད་ཨ་རི་གིས་བཏང་ཡིན་པ་རེད། ཨ་ནི་ད་ཨི་རན་གཉིས་དགྲ་དགྲ་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨི་རན་ལ་ཡང་གནོན་ཤུགས་ཞེ་པོ་ཅིག་སླེབས་དང་ཨ་ནི་གང་ལྟར་ཕའི་ནང་ལ་དེ་འདྲ་གི་ད་དཔལ་འབྱོར་ཉེས་པ་སྒོ་ནས་ཞེ་པོ་སླེབས་བསྡད་ཀྱི་རེད་བ། ཨ་ནི་ད་དེ་མཉམ་དེ་ལ་ཡང་གལ་ཆེ་དེ་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་ཡང་གང་ལྟར་ད་ཨི་རན་མཉམ་དུ་ད་ལྟ་ཁོ་གཉིས་དེ་འདྲ་གི་རྒྱལ་ཁབ་དང་རྒྱལ་ཁབ་བར་དེ་འབྲེལ་བ་རེད། ཡང་ན་ཡང་ན་རྒྱལ་ཁབ་བར་ལ་གཞུང་ཚབ་བར་དེ་འབྲེལ་བ་ཡོད་རེད་བ། འོ་དེ་ཡང་ད་ག་ལ་གང་འཚམ་གང་ལྟར་ད་མཚམས་བཞག་གིན་འདུག་དོ། གང་ལྟར་ཡུཀ་རེན་གྱིས་ལབ་ཀྱི་ཡོད་རེད། དཔེར་ན་ཡུཀ་རེན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ཡུཀ་རེན་དང་ཨི་རན་གཉིས་བར་གྱི་དེ་འདྲ་གི་རྒྱལ་ཁབ་བར་གཉིས་འབྲེལ་བ་དེ་སྡུག་རུ་འགྲོ་ཡ་དང་ཨ་ནི་དེ་འབྲེལ་བ་དེ་ལ་དཀའ་ངལ་འཕྲད་དེ་ད་དེ་འགན་འཁྲི་དེ་ཨི་རན་ནས་མ་གཏོགས་ང་ཚོ་ཡུཀ་རེན་ལ་འབྲེལ་བ་ཁོ་རང་མེད་ལ། ད་ད་དུང་བཤད་ན་ཁྱེད་ཚོ་ཨི་རན་རང་གི་དེ་འདྲ་གི་ཟེར་རྒྱུ་རེད་ཟེར་ག་འདྲ་དེ་འདྲ་ཅིག་ལབ་དེ་རེད་བ། ད་ཡིན་ན་ཕར་ཕྱོགས་ད་ལྟ་ཨི་རན་གྱི་ངོས་ནས་དེ་འདྲ་ང་ཚོ་ངོས་ནས་རྩ་བ་ཉིད་བཏང་མེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཨི་རན་དེ་ད་ལྟ་ཡུཀ་རེན་མཉམ་དུ་གང་ལྟར་སྐད་ཆ་བཤད་དང་བཤད་བཞིན་པ་ཡིན་ལ། གང་ལྟར་སྐད་ཆ་བཤད་རྗེས་ཨ་ནི་ང་གཉིས་ཀྱི་དཀའ་ངལ་དེ་སེལ་གྱི་ཐབས་ཤེས་ཅིག་བྱེད་ཡ། ཡང་མིན་ན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་འགོ་ནས་ཡང་བསྐྱར་གསོ་བྱེད་ཡ་དེ་འདྲ་གི་ད་ཕའི་ཐབས་ཤེས་ཅིག་བྱེད་ཀྱི་ད་ལྟ་ཞིག་ལབ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ཨི་རན་དེ་ཡང་དེ་རྙོག་དྲ་ནང་ཚུད་ཡ་དང་ཨ་ནི་ཡང་དཀའ་ངལ་ཅིག་འགོ་ནས་སླེབས་རུ་ཆགས་བསྡད་འདུག་རེད་བ། ད་དེ་ཡང་ཨི་རན་རྙོག་དྲ་ད་ཨི་རན་གྱི་གཞུང་དེ་ལ་དཀའ་ངལ་ག་རེ་ཟེར་ན། དང་པོ་དེ་ལ་ད་དེང་སང་ད་ལྟ་ཕའི་བུད་མེད་ཀྱི་ཐོབ་ཐང་དེ་དང་འབྲེལ་བྱས་ག་ཚོད་མྱངས་འདུག་ཨི་རན་གཞུང་དེ། ད་དེ་སྐོར་ལ་ཁ་སང་མ་ངས་བཤད་ཡིན་པ། འོ་ཁ་ད་དེ་ཞེ་པོ་ཞིག་མྱངས་འདུག་ཨ་ནི་དེ་ལ་བརྟེན་བྱས་ད་ཨ་རི་དང་ཡུ་རོབ་དེ་ཚོ་གི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཚར་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་དེང་སང་རང་ད་ལྟ་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་དེ་འདྲ་གི་ད་མི་མེད་གནམ་གྲུ་ཡིན་ན་ཡང་མིན་ཌོ་རོན་དེ་ཚོ་བཙོང་བྱས། ད་ཡང་ཨ་རི་དང་ཡུ་རོབ་དཔལ་འབྱོར་ཉེས་པ་བཏང་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་གཞུང་དེ་ཡང་ད་ཡང་ཏིག་གང་ལྟར་དཀའ་ངལ་ཅིག་གང་ལ་སླེབས་རོགས་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ན་ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་དེ་ད་ཉིན་ལྟ་དེང་གི་ནང་ནས་བཤད་རོགས་བྱས་ཏེ་ན་དེ་བརྙན་ཐུང་ཆེ་ཅིག་བཟོ་ཐུབ་མ་སོང་ཨ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ལ་འདི་ཅིག་བཤད་བཤད་རོགས་ཨ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གནད་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་སྤྱིར་བཏང་དེའི་སྐོར་ལ་ད་མདང་དགོང་ད་ངས་བརྙན་ཐུང་ཉིན་ལྟ་དེང་གི་ནང་ལ་བཤད་བཤད་ཡིན་པ། ག་རེ་བཤད་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གྱི་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ཚོ་ནང་ལ་དཀའ་ངལ་ཞིག་འཕྲད་འགོ་བཙུགས་འདུག་ལབ་ཡིན་པ། དཔེར་ན་ཡུ་རོབ་ཀྱི་ནང་ལ་ཆ་བཞག་ན། ད་ལྟ་མི་མང་མང་པོ་ཞིག་གང་ལྟར་ཡུ་རོབ་ཀྱི་གཞུང་དེ་ཚོ་ལ་ད་སྐད་འབོད་རྒྱག་ཡ་དང་ངོ་རྒོལ་རྒྱག་ཡ་དེ་ཅིག་ཡོང་བསྡད་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་ནང་ལོགས་ད་ལྟ་ང་ཚོ་དེ་འདྲའི་གྲོས་ཚོགས་ཀྱི་དེ་འདྲ་གི་ད་འོས་བསྡུ་གལ་ཆེ་བོ་ཞིག་སླེབས་ཡོད་རེད་པ། ད་དེང་སང་སླེབས་འགྲོ་ཡ་རེད། ཨ་ནི་དེ་འོས་བསྡུ་དེ་ནང་ལ་གལ་སྲིད་རི་པབ་ལིག་ལ་རི་པབ་ལིག་ཡང་མིན་ན་ང་ཚོ་བོད་སྐད་ནང་བཤད་སྤྱི་མཐུན་ཚོགས་པ་ལབ་རེད་བ། ཨ་ནི་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པ་ན་ཨ་ནི་དེ་གི་100%ད་ལྟ་ཨ་རི་གི་ནས་ཕར་ཡུཀ་རེན་ལ་རོགས་པ་བྱས་དེ་ལ་ཡང་དེ་དཀའ་ངལ་ཞིག་འཕྲད་སྲིད་རེད་དེ་རིང་སྐད་ཆ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་དེ་ལྟ་མདང་དགོང་ཐོག་རང་ད་ལྟ་ཡུ་རོབ་ནང་ཡང་དཀའ་ངལ་ཅིག་འཕྲད་ད་ཡུ། སྤྱི་བཏང་ད་ག་རེ་ཡུ་རོབ་ལ་ད་ཐད་ཀར་ཡུ་རོབ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའང་ཁོ་ས་ཁུལ་དེ་ནང་ལ་ཡོད་སོང་ཙང་ད་ཡང་དེ་གནད་འགག་ཆགས་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན་ད་མདང་དགོང་ཐོག་རང་ད་ལྟ་འདི་ང་ཚོ་དབྱིན་ཇི་གི་སྲིད་བློན་དེ་རྩ་དགོངས་ཞུས་ཡོད་རེད། ད་ལྟ་འདི་བུ་མོ་ཅིག་ཡོད་ད་ལིས་ཊུ་རས་ལབ་མཁན་རེད་བ། མོ་རྩ་དགོངས་ཞུ་བྱུང་ཡོད་རེད། ད་དམིགས་བསལ་མོ་རང་འདྲ་ཆ་བཞག་ན་ད་ལྟ་དབྱིན་ཇི་གི་ལོ་རྒྱུས་ཀྱི་ནང་ལ་ད་ལྟ་སྲིད་འཛིན་དུས་ཡུན་ཐུང་ཤོས་བྱེད་མཁན་དེ་ཆགས་ཀྱི་ཡོད་རེད། ད་མོ་རང་བྱས་རྗེས་ཕལ་ཆེར་ཉི་མ་43ཙམ་ལ་འགྲོ་ཡོད་མ་རེད། ད་དེ་ཡང་ག་ད་དེ་ཁ་སང་དེ་བར་ད་དབྱིན་ཇི་གི་སྲིད་བློན་དེ་ད་བོ་རིས་ཇོན་སན་དེ་རྩ་དགོངས་ཞུ་བྱུང་ཡིན་པ། ག་ད་ཁོ་ཚོ་ངོ་རྒོལ་མང་པོ་བྱས་རྗེས་ཁོ་རང་ཚོ་ཆབ་སྲིད་ཚོགས་པ་ཡང་ག་ད་མང་པོ་བྱས་རྗེས་རེད་བ། ཨ་ནི་བོ་རིས་ཇོན་སན་གྱི་ཚབ་ལ་ད་ལིས་ཊུ་རས་དང་ད་རྒྱ་གར་གྱི་མི་རེད་ད་རི་ཤི་སུ་ནག་གཉིས་ཁོ་གཉིས་ཕེབས་ན་འགྲན་བསྡུར་བྱས་ད་ག་ད་སྲིད་བློན་གྱི་དེ་ལ་རེད་བ། རྐུབ་བཀྱག་རེད་བ། ཨ་ནི་མཐའ་མ་དེ་ལ་ད་ལིས་ཊུ་རས་ཐོབ་ཡོད་རེད་བ། ད་ནི་ལིས་ཊུ་རས་ཐོབ་ཀྱི་ཡོད་ལ་ག་ད་དེའི་སྐབས་སུ་དབྱིན་ཇི་ཁོ་རང་གི་ནང་ལ་ད་དཔེ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་དང་ཨ་ནི་ད་དཔེ་ཅ་ལག་གི་གོང་ཚད་ཞེ་པོ་འཕར་ཡོད་དེ་འདྲ་གི་དུས་ཚོད་ལ་སླེབས་བསྡད་ཡོད་ད། ང་ཚོ་གི་ད་སྣུམ་དང་གེ་སི་དུ་ཞེ་པོ་གོང་འཕར་རེད་བ། ཨ་ནི་ད་དེའི་སྐབས་སུ་གང་ལྟར་དེའི་དཀའ་ངལ་དེ་སེལ་ལ་ཨ་ནི་ད་ལིས་ཊུ་རས་གི་གཞུང་དེ་ད་ཐབས་ཇུས་ཡིན་ན་ཡང་མ་ཕའི་འཆར་གཞི་ཡག་ཏིག་ཡག་པོ་ཞིག་དགོས་ཡོད་རེད་བ། ད་ཡིན་ན་མོ་གི་འཆར་གཞི་དེ་ཏག་ཏག་ཞིག་བསྡད་ཡོད་མ་རེད། ད་མོ་གི་ལམ་སང་སླེབས་བྱས་དེའི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ད་དབྱིན་ཇི་གི་ནང་ལ་ཏིག་ད་ང་ཚོ་གི་ཁྲལ་དེ་ཚོ་ཏིག་ཆུང་རུ་བཏང་ང་རེད། ཡང་མ་ང་ཚོ་དབྱིན་ཇི་སྐད་ཤོད་ན་ཊེག་སི་རི་ཌིའུ་སི་བྱས་དེ་མང་པོ་ཞིག་བལྟས་ཡིན་ན། བྱས་རེད་བ། ད་ཡིན་ན་དེ་གི་ཐབས་ཇུས་དེ་དང་དེ་གི་འཆར་གཞི་དེ་ད་ལྟ་གི་དབྱིན་ཇི་གི་དཀའ་ངལ་དེ་སེལ་ཐུབ་ཡ་མ་རེད་ལབ། ད་དེ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ལབ་བསྡད་ཀྱི་རེད་བ། འོ་དེ་ལབ་པ་ནང་ལྟར་གི་ཨ་ནི་ད་དེ་སེལ་ཐུབ་ཡོད་མ་རེད། ཨ་ནི་དེ་སེལ་མ་ཐུབ་པའི་ཚབ་ལ་སྡུག་རུ་བཏང་ཡོད་རེད་དབྱིན་ཇི་གི་དཀའ་ངལ་དེ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁ་སང་དང་པོ་ཐོག་ད་དེ་ག་རེ་ཟེར་ད་དབྱིན་ཇི་གི་སྲིད་བློན་ད་ལིས་ཊུ་རས་ངོས་ནས་གང་ལྟར་བས་དེ་སྐད་ཆ་བཤད་སྟངས་དང་གང་ཅིའི་ཐད་ནས་གང་ལྟར་ད་ཏིག་མཁྲེགས་པོ་བཟོ་འདྲ་དང་ཞེ་པོ་ཞིག་བྱེད་བསྡད་ཡོད་དེ། ཡིན་ན་མཐའ་མ་དེ་ལ་ད་མོ་རྩ་དགོངས་ཞུ་བྱུང་རེད་དང་པོ་དུ། རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཡང་དབྱིན་ཇི་གི་ནང་ལ་ཡང་མགོ་ནས་དཀའ་ངལ་ཡ་ཆགས་ཀྱི་ཡོད་ད། ག་རེ་ཟེར་གཞུང་ནང་ལ་སྲིད་བློན་དེ་ཡང་ཡང་སྲིད་བློན་དེ་མགོ་ནས་བདམས་ཀྱི་ཡང་དེ་ལ་ཞེ་པོ་ཞིག་མགོ་འགྲོ་ཡོད་རེད་བ། ད་ཁ་སང་དང་པོ་ད་བོ་རིས་ཇོན་སན་རྩ་དགོངས་ཞུས་ཚར་རྗེས་ལ་ལིས་ཊུ་རས་དང་རི་ཤི་སུ་ནག་གཉིས་བདམས་ཡས་དེ་ལ་ཟླ་བ་གཉིས་གསུམ་ཅིག་འགོར་སོང་ཨ། ཨ་ནི་ད་དེའི་སྐབས་སུ་ཕའི་སྲིད་བློན་ཅིག་མེད་སྐབས་སུ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ལ་སྲིད་བློན་ཡོད་པ་དང་མེད་པ་འདྲ་ཡི་མ་རེད་བ། དེའི་དཀའ་ངལ་འཕྲད་ཀྱི་འདུག་བ། ཨ་ནི་ད་དེའི་དཀའ་ངལ་དེ་མགོ་ནས་ཡང་མདང་དགོང་དེ་འཕྲད་འགོ་ཚུགས་ཚར་རེད། ལིས་ཊུ་རས་རྩ་དགོངས་ཞུ། ད་ལིས་ཊུ་རས་དེ་ལ་ཡང་ཕའི་སྲིད་བློན་གྱི་ད་ཕའི་ང་ཚོ་ག་ལོ་ད་དབྱིན་ཇི་སྐད་ཆ་ཀེན་ཌི་ཌེ་ཊི་ལབ་དགོས་རེད་བ། ཨ་ནི་ཡང་མིན་ན་ག་ལོ་ད་སྲིད་བློན་ད་བྱེད་མཁན་ལ་ཡང་མི་ཡོད་རེད་བ། མི་བཞི་ལྔ་དེར་སླེབས་ཀྱི་ཡོད་ད། ཨ་ནི་ཡང་དེའི་སྒང་ལ་འོས་བསྡུ་ཤུགས་མང་པོ་ཞེ་པོ་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་དབྱིན་ཇི་ནང་ལ་ད་དེ་གི་ཆབ་སྲིད་ཀྱི་དཀའ་ངལ་དེ་ཨ་ནི་ཡུཀ་རེན་ལ་ཡང་100%ཕའི་གནོད་ཅིག་རྒྱག་གི་རེད། དམིགས་བསལ་གྱི་ད་ལྟ་ག་རེ་ཟེར་དེ། དབྱིན་ཇི་འདྲ་བོ་ཆ་བཞག་ན་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཤིག་ཉན་གཉིས་པ་དེ་ཆགས་ཀྱི་རེད། དང་པོ་ཨ་རི་ཆགས། གཉིས་པ་དབྱིན་ཇི་ཆགས་ཀྱི་རེད། དམིགས་བསལ་ད་བོ་རིས་ཇོན་སན་ཡིན་ཁོ་ཚོ་ཞེ་པོ་རྒྱབ་སྐྱོར་བྱས་ཡོད་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་ཚོ་ནང་དེ་རིང་དཀའ་ངལ་འཕྲད་སྐབས་སུ་ད་དེ་ཡུཀ་རེན་ལ་ད་ཁོ་ཚོ་གྱོང་གྱོང་འདྲ་ཆགས་ཀྱི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་མདང་དགོང་ཐོག་རང་ད་ལྟ་ཧྥ་རན་སི་གི་སྲིད་འཛིན་མེག་རོན་ཁོ་རང་གིས་ལབ་ཚར་སོང་། ག་རེ་ལབ་སོང་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་ད་གང་ལྟར་ད་ང་ཚོ་སྐད་ཆ་སྡོམ་བརྒྱབ་ནས་བཤད་པ་ན་ཨ་ནི་ནུབ་ཕྱོགས་ཁྱོན་ཡོངས་ཁོ་རང་ཞེ་པོ་ཞིག་ག་ལ་མྱངས་བསྡད་རེད། གེ་སི་རེད། སྣུམ་དང་ཚུ་གང་ཞེ་པོ་འཕྲད་ཞེ་པོ་བསྡད་ཟེར་བ། འོ་དེ་ཚོའི་སྐབས་སུ་ཨ་ནི་དབྱིན་ཇི་གི་ནང་ལོགས་ཡང་ད་གང་ལྟར་དེ་གཞུང་དེ་དཔེ་དེ་ཧྲ་ཏག་ཏག་ཅིག་གས་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དབྱིན་ཇི་གི་ངོས་ནས་ཡང་གང་མགྱོགས་མགྱོགས་དོན་དག་ད་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཅིག་བྱེད་དགོས་རེད་ཟེར་ད་མེག་རོན་གྱིས་ད་ལབ་ཡི་འདུག་འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ནུབ་ཕྱོགས་དེ་དཔུང་སྒྲིལ་བ་ཞིག་མཉམ་རུབ་ཐོག་ནས་ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ན་ཨ་ནི་པུ་ཏིན་གྱིས་ག་རེ་བསམ་པ་དེ་དཔེ་འགྲུབ་འགྲོ་གི་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནུབ་ཕྱོགས་ལ་དཀའ་ངལ་འཕྲད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དཔེར་ན་དེ་ལས་ཡང་གལ་ཆེ་ཞིག་ཨ་ནི་མདང་དགོང་ཐོག་ལ་ད་ལྟ་འདི་ག་རེ་ཟེར་ང་ཚོ་ཡང་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ད་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པའི་ཚོགས་མི་དེ་ཚང་མ་ཚུར་འཛོམས་བྱས་ཨ་ནི་ཁོང་ཚོ་ཕའི་ཡང་གྲོས་མོལ་བགྲོ་གླེང་སོགས་བྱས། ད་དེ་ག་རེ་སྒང་ལ་བགྲོ་གླེང་བྱས་ལབ་ན་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡའི་གེ་སི་སྣུམ་ཚོ་སྒང་ལ་གོང་ཚད་དེ་ག་རེ་ག་རེ་རྒྱག་དགོས་འདུག་ད་རྡོག་རྡོག་བཤད་པ་ན་ད་ལྟ་ང་ཚོ་ད་དབྱིན་ཇི་སྐད་ནས་བཤད་པ་ན་པ་རེ་སི་ཀེབ་ལབ། པ་རེ་སི་ཀེབ་ལབ་ན་ད་དེ་དུས་དཔལ་འབྱོར་གྱི་ཉེས་པ་གི་བཟོ་འདྲ་ཆགས་ཀྱི་ཡོད། ད་གང་ལྟར་ར་ཤི་ཡའི་སྣུམ་དང་གེ་སི་ཚོ་ལ་གང་ལྟར་དེ་གོང་ཚད་ཤུགས་ཆེ་བོ་ཞིག་རྒྱག་གི་རེད། ཡང་མ་གང་ལྟར་ད་ར་ཤི་ཡ་ཁོ་རང་བསམ་པ་ནང་བཞིན་གང་ལྟར་མ་ཡོང་བ་ཆེད་དུ་ཨ་ནི་ཁོ་ཚོ་དེ་དཔལ་འབྱོར་ཉེས་པ་བཏང་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་ཁ་སང་གི་མ་ད་ལྟ་G7གི་ངོས་ནས་ཨ་ནི་ར་ཤི་ཡའི་གེ་སི་སྣུམ་ཚོ་ལ་པ་རེ་སི་ཀེབ་ལབ་མཁན་དེ་ཉེས་པ་བཏང་རེད་བ། འོ་དེ་འདྲ་བ་ཞིག་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་གྱི་ནང་ལ་བྱེད་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཡིན་ན་སྤྱི་མཐུན་ཚོགས་པ་ནང་ལ་ཚོགས་མི་ཚང་མ་གི་དེ་ལ་འདོད་པ་ཡོད་མ་རེད། དཔེར་ན་ཧྥ་རན་སི་འདྲ་བོ་དང་རྒྱལ་ཁབ་ཕལ་ཆེར་14་15ཅིག་འདོད་པ་ཡོད་རེད་དེ། འཇར་མ་ནི་དང་ཁ་ཤས་ཀྱིས་དེ་ལ་ཏག་ཏག་ཁས་ལེན་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནུབ་ཕྱོགས་རྒྱལ་ཁབ་ནང་ལ་དེ་འདྲའི་དཀའ་ངལ་ཞིག་དང་དེ་འདྲའི་རྙོག་དྲ་ཞིག་ཡོང་སྐབས་སུ་ཨ་ནི་ཡང་དེ་གི་ད་གྱོང་རག་ས་དེ་ཨ་ནི་ད་དེ་ད་དབྱིན་ཇི་ཁ་ས་དེ་ཡུཀ་རེན་ཆགས་བསྡད་ཀྱི་རེད། ད་སྤྱིར་བཏང་ཁ་སང་སྔོན་མ་རང་ད་ལྟ་ཏིག་ད་ཆབ་སྲིད་མཁས་དབང་ཁ་ཤས་ཁོ་ཚོ་གིས་ད་ཏིག་ཚོད་དཔག་བྱས་རེད། ཚོད་དཔག་ལ་ཡང་མ་ག་ལོ་ག་ལོ་ད་དེ་ཁོ་ཚོ་གིས་ད་ངེས་ཤེས་རོ་བཤད་རེད། ག་རེ་ཟེར་ན། 100%ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ཐག་རིང་པོ་ཞོར་འགྲོ་བ་ན་དེ་གི་ཤུགས་རྐྱེན་ལ་ཨ་ནི་ཡུ་རོབ་ད་ལྟ་ནང་ལ་ཡོད་རྒྱུ་གི་གཞུང་མང་པོ་ཞིག་100%སྦོ་ལུག་གི་རེད་ལ། ད་རྡོག་རྡོག་བཤད་ན་ཨ་ནི་གཞུང་གིས་ད་ལྟ་ཕེ་ད་སྲིད་ཇུས་ཏག་ཏག་ཟིན་མ་ཐུབ་བརྟེན་བྱས་མི་མང་སྐད་འབོད་རྒྱག་ཡ་དང་དེ་འདྲའི་ཤུགས་ལ་བརྟེན་བྱས་ཕྱོགས་འགལ་ཚོགས་པ་གི་ཤུགས་ཟིན་གི་རེད་ལ། ད་དེ་འདྲ་བོ་ཞིག་ད་དུས་ཚོད་ལ་ད་ཁ་སང་སྔོན་མ་ཨི་ཊ་ལི་ནང་བྱུང་ཚར་རེད། ད་ཨི་ཇིབ་ནང་ཡོང་གི་འདུག་ཨ། ཨ་ནི་ད་དེའི་རྗེས་ལ་ད་ཧྥ་རན་སི་དང་འཇར་མ་ནི་ཚོ་ནང་ག་རེ་ག་རེ་བྱེད་མིན་དེ་ད་ཤེས་ལྟ་རྒྱུ་ཆགས་ཀྱི་རེད། འོ་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་གང་ལྟར་དེ་འདྲ་གི་ད་དཀའ་ངལ་བཟོ་འདྲ་ཞིག་སླེབས་བསྡད་འདུག་བ། དཔེར་ན་ད་ལྟ་ཨ་རི་གི་ནང་ལ་ད་ལྟ་འདི་ག་རེ་ཟ་བའི་ཌེན་གི་སྐད་གྲགས་རེད། ཡང་མིན་ན་བའི་ཌེན་གི་ཕེ་ད་ཁ་ལོ་ད་ཁོ་རང་གི་ད་དེ་འོས་ཤོག་ཐོབ་པའི་དེ་རིང་ཁོ་ལ་ད་ཕེ་མི་གི་ལྟ་སྟངས་ཡིན་ན་རེད། ཡང་མིན་ན་མི་གི་དེ་ཅིག་ཚད་ཟིན་སྟངས་ཡིན་རེད་བ། དེ་ཞེ་པོ་སྐྱོ་རུ་འགྲོ་ཤག་ལ། ད་དེ་སྐྱོ་རུ་འགྲོ་བར་བརྟེན་བྱས་ཨ་ནི་ད་ད་ལན་ད་ལྟ་ཨ་རི་ད་ལྟ་ད་ང་ཚོ་ཨིན་ཇི་སྐད་ཤོད་ན་midterm parliament election ལབ་རེད་བ། midterm གི་ད་ལྟ་དེ་གི་ད་ལྟ་དེ་ག་རེ་ཟེར་ང་ཚོ་གྲོས་ཚོགས་བར་མ་གི་དེ་འདྲ་གི་འོས་བསྡུ་ནང་ལ་100%སྤྱི་མཐུན་ཚོགས་པ་ཐོབ་པའི་ཉེན་ཁ་ཡོད་ལ་ད་ལྟའི་ཆ་ལ་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ནུབ་ཕྱོགས་དེ་དཔུང་སྒྲིག་མ་ཐུབ་པ་ན་ཨ་ནི་ད་པུ་ཏིན་ལ་གང་ལྟར་རྒྱལ་ཁ་ཐོབ་པའི་དེ་འདྲའི་ཉེན་ཁ་ཅིག་100%ཡར་སོང་འདུག་བ། ད་ཡིན་ན་ཐོབ་གི་ཡིན་ན་མིན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དམག་དེ་ཨ་ནི་ད་ཏིག་ཞེད་སྣང་ཚ་རུ་ཡང་མིན་ན་མཐའ་མ་ད་རྦད་དེ་ག་ལ་ཏིག་ཞེད་སྣང་ཚ་བོ་ཆགས་ན་ད་རྦད་དེ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཡང་ད་ཐུག་ཡ་གི་ཉེན་ཁ་འདུག་ཟེར་གྱི་ལབ་ཡིན་པ། འོ་ད་དེ་ཡོད་པ་དེ་དང་པོ་དེ་ལ་ད་མདང་དགོང་དུ་ད་ནེ་ཊོ་ཁོ་རང་ཚོ་ངོས་ནས་ཡང་དེ་འདྲ་ཡི་ད་ང་ཚོ་ག་རེ་ཟ། ནེ་ཊོ་གི་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་ཁུར་མཁན་གི་དེ་འདྲ་གནམ་གྲུ་ཞེད་སྣང་ཚ་བོ་མང་པོ་ཞིག་ཕེབས་ད་སྦྱོང་བརྡར་བྱེད་ཡ་དང་གང་ལྟར་ཕེབས་ཁོ་ཚོ་གི་ད་གྲ་སྒྲིག་མང་པོ་ཞིག་བྱེད་བསྡད་ཀྱི་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་རྡུལ་ཕྲན་མཚོན་ཆ་གཡུག་གི་དམིགས་བསལ་ད་ནེ་ཊོ་གི་ས་མཚམས་ཚོ་ཅིག་བཀག་འདྲ་ན་ཨ་ནི་དེ་ལ་ཞིབ་པོ་ཞིག་བྱེད་དགོས་རེད་བ། འོ་དེ་ནང་ལྟར་གང་ལྟར་གྲ་སྒྲིག་ཞིག་བྱེད་ཨ་ནི་དེ་གྲ་སྒྲིག་བྱེད་པ་ནང་ལྟར་གི་དེ་གི་ཤུགས་ལ་ཕ་ར་ཤི་ཡའི་ནང་ལ་བསམ་བློ་མ་བཏང་དྲག་ཞིག་ཆགས་ཀྱི་རེད་བ། དེ་ཅིག་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་མདང་དགོང་དུ་བ་ད་ལྟ་དེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཏར་ཀི་ཁོ་ཚོ་འགྲམ་དུ་ཚོ་ལ་ཡོད་ཀྱི་ད་ལྟ་མཚོ་ནག་པོ་ཡོད་Black Sea་ལབ་ཡིན་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་དབྱིན་ཇི་གི་དེ་འདྲ་གི་ད་ང་ཚོ་མཁའ་དམག་ལབ་དགོས་རེད་བ། ཡང་མིན་ན་དབྱིན་ཇི་གི་དེ་འདྲ་གི་ད་དམག་གི་གནམ་གྲུ་ཞེད་སྣང་ཚོ་ག་རེ་ད་དམག་གི་གནམ་གྲུ་གཉིས་ཙམ་ཞིག་ད་དེ་ལ་ནམ་རྒྱུན་ལ་སྦྱོང་བརྡར་བྱས་ནས་ཕུད་འགྲོ་གི་ཡོད། དཔེར་ན་དེ་གི་དབྱིན་ཇི་གནམ་གྲུ་གཉིས་མིང་ལ་ག་རེ་ལབ་རེད་ཟེར་ན་ད་ལྟ་དེ་ལ་ང་ཚོ་RAF RC-135་ལབ་ཡིན་རེད་བ། འོ་ད་དེ་གནམ་གྲུ་དེ་ལ་སྦྱོང་བརྡར་ཅིག་ཕུད་འགྲོ་ཡོད་རེད་བ། ད་ཡིན་ན་དེ་སྦྱོང་བརྡར་བྱེད་སྐབས་སུ་དེ་སྐབས་སུ་གནམ་གྲུ་དེ་ནང་ལོགས་གས་ཁུར་ཡོད་མ་རེད། བམ་འདྲ་བ་གས་ཁུར་ཡོད་མ་རེད། སྤྱིར་བཏང་ད་ག་སྦྱོང་བརྡར་བྱེད་འགྲོ་རེད་བ། ད་ཡིན་ན་ཡང་དེ་སྦྱོང་བརྡར་བྱེད་སྐབས་སུ་ཕི་ཡ་ཁ་ལོ་ང་ཚོ་ཕི་ཡ་ད་ང་ཚོ་ཨིན་ཇི་སྐད་ད་མ་སོང་accident་ལབ་རེད་བ། ཡང་མར་ཕི་ཡ་ནང་ལ་ག་རེ་ཐུག་རེད་ཟེར་ན་ཨ་ནི་ར་ཤི་ཡ་དང་ཡང་དམག་གི་གནམ་གྲུ་གཉིས་ཐུག་ཡོད་རེད། དཔེར་ན་ར་ཤི་ཡའི་དམག་གི་གནམ་གྲུ་གཉིས་ནང་ལ་ག་རེ་རེད་ཟེར་ན་དེ་ལྟ་འདི་ལ་ང་ཚོ་ར་ཤི་ཡ་ཁོ་རང་དམག་གི་གནམ་གྲུ་ཞིག་ད་ལྟ་འདི། ད་ལྟ་འདི་ག་རེ་ཟེར། Su-427་བྱེད་དུ་རེད་བ། ད་ལྟ་S-4་ག་ཟེར་བ་S-427་རེད་བ། འོ་དེ་རིང་གནམ་གྲུ་གཉིས་ཐུག་ཡ་ད་ཕི་ན་ཐུག་ཡ་ལ་ཡང་དེ་བས་དུང་ཁ་རྒྱབ་ལ་ཡ་མ་ལ་ཡ་མ་ད་རེད་བ། ད་ཁོ་ཚོ་ཕི་ཡ་ག་ད་ཐུག་བྱས་ག་ད་ད་ཕན་ཚུན་བར་ལ་སྐོར་ར་རྒྱབ་བསྡད་ད་ཕན་ཚུན་བར་ལ་དེ་འདྲ་ཅིག་ཆགས། ཨ་ནི་མཐའ་མ་དེ་ལ་ད་ར་ཤི་ཡའི་དེ་རིང་གནམ་གྲུ་གཅིག་གིས་ད་བམ་གཡུག་བམ་ལ་ག་ད་མཚོན་ཆ་གཞུས་ཡོད། ད་དེ་ཨིན་ཇི་དེ་ལ་གཞུས་ཡ་མ་ད་ཡིན་ན་ད་མཚོན་ཆ་གཡུག་ཡི་སྐབས་སུ་ཨ་ནི་དེ་ད་ལ་དེ་ཞེད་སྣང་སོགས་བསྟན་གྱི་ཡོད་རེད་བ། འོ་དེ་འདྲ་ཤུགས་ལ་ཨ་ནི་ཡང་མདང་དགོང་དུ་ག་ད་ཕི་ཨིན་ཇི་དང་ཨ་ནི་ར་ཤི་ཡ་གཉིས་བར་གནམ་གྲུ་བར་ལ་དེ་འདྲ་གི་དཀའ་ངལ་ཞིག་འཕྲད། དཔེར་ན་ཆ་འདི་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་ད་ལྟ་ཨིན་ཇི་གི་ད་ལྟ་བདེ་སྲུང་བཀའ་བློན་ཁོ་རང་གིས་དེའི་སྐོར་ལ་སྐད་ཆ་བཤད་ཡ་ང་ཚོ་ཞིག་ལྟ་ན་ཧ་གོ་ཡིན། Unarmed RAF RC-135 Rivet Joint, a civilian ISTAR aircraft on routine patrol over the Black Sea, was interacted with by two Russian armed Su-27 fighter aircraft. It is not unusual for aircraft to be shadowed, and this day was no different. During that interaction, however, it transpired that one of the Su-27 aircraft released a missile in the vicinity of the RAF Rivet Joint beyond visual range. The total time of the interaction between the Russian aircraft and the Rivet Joint was approximately 90 minutes. The patrol completed and the aircraft returned to its base. In light of this potentially dangerous engagement, I have communicated my concerns directly to my Russian counterpart, Defence Minister Shoigu, and the Chief of Defence Staff in Moscow, and has done so. My colleague, the Chief of Defence Staff, has also communicated his concerns. དེ་འདྲ་གི་ཏིག་ད་གནས་ཚུལ་ཞེད་སྣང་ཚ་བོ་རེ་བྱུང་སོང་ཟེར་བ། ཨ་ནི་དེ་བྱུང་བ་ལ་གཞིགས་པའི་གང་ལྟར་ང་ཚོ་གི་ངོས་ནས་ཕར་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་ཤོ་གུ་ལ་ཤོ་གུ་ལ་ཉེ་བ་ཁོ་ལ་ཕར་འབྲེལ་བ་བྱས་བྱས་གང་ལྟར་ད་གནས་ཚུལ་ཚོ་ཏིག་གཙང་མ་བཟོ་ཡ་རེད། ཡང་མིན་ན་གང་ལྟར་དེ་ཏིག་ཞེད་སྣང་ཚ་བོ་མ་ཡོང་ཆེད་དུ་དེ་འདྲ་ཅིག་ལབ་ཡིན་ཟེར་གང་ལྟར་ཅིག་གསལ་བོ་རེད་ཟེར་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་དེ་ཏིག་ཞེད་སྣང་ཚ་རུ་འགྲོ་གི་ཡོད་ཆགས་ཀྱི་ཡོད། གལ་སྲིད་དབྱིན་ཇི་དང་ར་ཤི་ཡ་གཉིས་ཤོར་ན་ཨ་ནི་ད་ནེ་ཊོ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད་བ། ཨ་ནི་དབྱིན་ཇི་དེ་ ནེ་ཊོ་གི་ཚོགས་མི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ད་ཏིག་ཞེད་སྣང་ཚོར་མ་ད་ཏིག་ད་ཕེ་ཡག་གི་ཆོ་ལ་ཅིག་གས་འགྲོ་གི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་རེད་ཡིན་ས་རེད་བ། ཨ་ནི་དམིགས་བསལ་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་དབྱིན་ཇི་གི་དེ་རིང་གི་ཕེ་བཞག་ཆོག་དེ་རིང་གི་གནམ་གྲུ་བཏང་མཁན་དེ་རེད་ཡ་རེད་བ། ཨ་ནི་དེ་གནམ་གྲུ་བཏང་མཁན་ད་ང་ཚོ་དེ་མི་ཕར་སྐྱེལ་མཁན་གནམ་གྲུ་ལབ་ཀྱི་ཡོད་མ་རེད། ད་ལྟ་དམག་གི་གནམ་གྲུ་བཏང་མཁན་འདུག་བ། འོ་དེ་འདྲ་མང་པོ་ཞིག་ལ་གང་ལྟར་པེ་ཤག་སྤྲད་བྱས་ཨ་ནི་ཁོ་ཚོ་གི་ངོས་ནས་རྒྱ་ནག་གི་ད་གང་ལྟར་དེ་ག་རེ་ཟེར་ང་ཚོ་ཡི་གནམ་གྲུ་བཏང་མཁན་དམག་མི་དེ་ཚོ་ལ་སྦྱོང་བརྡར་སྤྲད་འདུག་ད་དེ་ཡང་ད་ལྟ་ངས་ད་དེང་སང་གི་བརྙན་ཐུང་མང་པོ་ནས་བཤད་ཚར་ཡིན་པ་དེ་ག་རེ་བཤད་ལ་ད་ཨ་ནི་ད་ལྟ་རྒྱ་ནག་ཞི་ཅིན་ཕིང་འོག་ལ་ཡོད་དེ་རྦད་ལོགས་ཀ་རེད་ལབ་པ། རྒྱ་ནག་དེ་སྔོན་མ་གི་ཅང་ཙེ་མིན་འོག་ལ་ཡོད་དེ་ཧུའུ་ཅིན་ཐའོ་འོག་ལ་དེ་རྩ་བ་ཉིད་མ་རེད་ལབ་པ། ད་ད་ལྟ་ཞི་ཅིན་ཕིང་འོག་ལ་ཡོད་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་ཆགས་ཀྱིན་ལབ་མཁན་དེ་འདྲ་གི་ད་རྒྱལ་ཁབ་ཆགས་ཀྱི་རེད། ཡང་མིན་སྲིད་ཇུས་ད་ག་རང་ཟིན་གྱི་རེད། ཨ་ནི་སྟོབས་ཆེན་རྒྱལ་ཁབ་ཆགས་ལ་ཨ་ནི་ཕར་ཕྱོགས་སྟོབས་ཆེན་རྒྱལ་ཁབ་མཉམ་དུ་འགྲན་བསྡུར་བཏང་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ཨ་ནི་དེ་ལས་གལ་ཆེ་ཕར་ཕྱོགས་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཕར་ཏག་ཏག་བཟོ་ཐུབ་མཁན་གྱི་དེ་འདྲའི་ནུས་པ་ཞིག་དགོས་ཀྱི་ཡོད་རེད། ད་དེ་གི་ནུས་པ་དེ་ཡང་དཔལ་འབྱོར་དམག་ཚང་མ་ནས་དགོས་ཀྱི་ཡོད་རེད་བ། དཔལ་འབྱོར་ཡོད་པ་ལ་དམག་ནི་མེད་ན་ད་འགྲིག་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་ད་དེ་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་གྲ་སྒྲིག་དེ་ཡང་ག་ལྟར་བས་དེ། ད་ལྟ་ང་ཚོ་ད་དབྱིན་ཇི་སྐད་བཤད་ན་fighter jet ལབ་རེད་བ། ཨ་ནི་དེ་གི་གནམ་གྲུ་ཞེད་སྣང་སོགས་བཏང་མཁན་ད་དེ་ཞེད་སྣང་ཁེ་གོ་དེ་མང་པོ་ཞིག་ཨ་རི་དང་དབྱིན་ཇི་ཚོ་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕར་ཨ་རི་ལ་ད་གང་ལྟར་འགྲན་བསྡུར་བྱེད་ཆེད་དུ་ཨ་ནི་རྒྱ་ནག་གི་ངོས་ནས་ད་དེ་འདྲའི་དབྱིན་ཇི་གི་དེ་འདྲའི་གནམ་གྲུ་བཏང་མཁན་དེ་སླེབས་ཀྱི་འདུག་ལ། ཁོ་ཚོ་ལ་པེ་ཤག་སྤྲད་ཨ་ནི་ཁོ་ཚོ་སྦྱོང་བརྡར་སྤྲད་བྱེད་འདུག་ལ། དཔེར་ན་དེ་གི་གླ་ཡ་དང་དང་པོ་ག་ནས་འགོ་བཙུགས་འདུག་ལབ་ན་སྔོན་མ་2019ཙམ་ནས་འགོ་བཙུགས་ཚར་ཤག་ལབ་རེད། རེད་བ། འོ་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ནས་དེ་འདྲ་གི་འཆར་གཞི་ངན་པོ་ཞིག་ད་བཏིང་བསྡད་ཀྱི་ཡོད། དཔེར་ན་མདང་དགོང་ཐོག་ལ་ད་དེ་དབྱིན་ཇི་གི་གཞུང་གི་ངོས་ནས་ཡང་ད་གང་ལྟར་དེ་ཚོ་སྒང་ལ་ཕར་ཞེ་པོ་ཞིག་ཁོང་ཚོ་ལྟ་བསྡད་ཀྱི་ཡོད་ལ། ད་དེ་ཚོ་ཏོག་ཙམ་འགྲིག་གི་མ་རེད་ལ། ད་དེ་འདྲ་དབྱིན་ཇི་གི་ངོས་ནས་གནམ་གྲུ་བཏང་མཁན་དེ་ཚོ་རྒྱ་ནག་ལ་པེ་ཤག་ལེན་བྱ་དེ་འདྲ་གི་ཕར་སྦྱོང་བརྡར་སྤྲོད་དེ་རྩ་བ་ནས་ཡོང་གི་མ་རེད་བ། ཨ་ནི་དབྱིན་ཇིའི་གཞུང་གིས་དེ་འདྲ་ཞིག་ལབ་ཀྱི་ཡོད་རེད་དེ། ཡིན་ན་དཀའ་ངལ་དེ་ག་རེ་ཟེར་ན་ད་ལྟ་དབྱིན་ཇི་ནང་ལ་དེ་འདྲ་གི་ཁྲིམས་ཅིག་ཡོད་མ་རེད། ག་རེ་ཁྲིམས་ཡོད་རེད་ལབ་ན་ཨ་ནི་དབྱིན་ཇི་གི་དེ་འདྲ་གི་ད་ང་ཚོ་ག་རེ་ཟེར་དེ་རེད། གནམ་གྲུ་བཏང་མཁན་དེ་འདྲ་གི་ད་ང་ཚོ་ཕར་བཞག་པ་རེད། ཡང་དབྱིན་ཇི་གི་རི་ཊ་ཡར་བྱེད་རྒྱུ་དེ་ཚོ་གི་དེ་འདྲ་གི་ད་རྒྱལ་ཁབ་གཞན་པ་གི་གནམ་གྲུ་བཏང་མཁན་ལ་སྦྱོང་བརྡར་སྤྲད་ཆོག་གི་མ་རེད་ལབ་དེ་འདྲ་ཁྲིམས་ཅིག་ཡོད་མ་རེད་ལབ་རེད་བ། འོ་ད་དེའི་ག་ད་ཏིག་ཙམ་དཀའ་ངལ་འཕྲད་དེ་རེད། ད་ཡིན་ན་ག་ད་ད་ལྟའི་ཆ་ལ་དབྱིན་ཇི་གི་ངོས་ནས་ག་ད་དེའི་སྒང་ལ་ཞེ་པོ་ལྟ་ཡ་དང་ཨ་ནི་ག་ད་དེ་རྦད་དེ་རྒྱ་ནག་གི་བསགས་པ་ནང་ལ་ཅིག་ག་ད་བྱེད་མ་ཐུབ་པའི་བྱེད་ཀྱིན་འདུག་འདུག་ག་ད་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་ཡང་གྲ་སྒྲིག་ཞེད་སྣང་ཚ་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་ད། ད་གྲ་སྒྲིག་དེ་ཡང་ད་ལྟ་དཔལ་འབྱོར་སྒང་ནས་བྱེད་ཡ་ད་དེ་ལས་ཡང་གལ་ཆེ་དམག་གི་ཁ་ནས་དམག་གི་ནང་ཨ་ནི་དམག་གི་ནང་ད་གལ་ཆེ་དེ་མཚོ་དམག་དང་མཁའ་དམག་ཏུ་ཆགས་འགྲོ་ཡོད་རེད། ད་ལྟའི་ཆ་ལ་དམག་ཅིག་ད་དམིགས་བསལ་གྱི་ད་ལྟ་རྒྱ་ནག་དེ་དམག་ཤོར་ཡ་ན་ཨ་ནི་ཨ་རི་མཉམ་དུ་མ་གཏོགས་གཞན་པ་ཤོར་ས་ཞིག་གང་ཡང་མེད་པ་རེད་བ། ཨ་ནི་ཨ་རི་མཉམ་དུ་རྒྱག་ལ་མཁའ་དམག་དང་མཚོ་དམག་དེ་མེད་ན་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་ད། རེད་བ། ཨ་ནི་མཚོ་དམག་ནང་ན་ད་ཕར་རྒྱ་ནག་གི་ཡར་རྒྱས་བཏང་དང་མ་བཏང་ཡིན། ད་ལྟའི་ཆར་འཛམ་གླིང་ནང་ནས་མཚོ་དམག་ཆེ་ཤོས་དེ་རྒྱ་མི་ཆགས་ཀྱི་ཡོད་ལ། ད་ལྟའི་ཨ་རི་གི་ད་ལྟ་བདེ་སྲུང་བཀའ་བློན་པེན་བདེ་སྲུང་གི་ད་ལྟ་ཚོགས་པ་འདི་པེན་ཊ་གོན་གྱི་ནས་ཁོ་ཚོ་སྙན་ཐོ་བཏོན་ཚར། ད་ལྟའི་ཆ་ལ་གྲུ་མང་ཤོས་དེ་ཚོ་རྒྱ་ནག་ཆགས་ཀྱི་ཡོད་ལ། རེད་བ། འོ་དེ་ཚོས་གང་ལྟར་ཁོ་ཚོ་གི་ཕར་ད་དམིགས་ཡུལ་རེད། ཡང་མིན་ན་ཁོ་ཚོ་གི་གནད་འགག་དེ་མཐོང་རྗེས་ཨ་ནི་གྲུ་མང་རུ་བཏང་སྟེ་མཚོ་དམག་ཞེད་སྣང་ཚ་བཏང་གི་རེད། ཨ་ནི་མཚོ་དམག་ཞེད་སྣང་ཚ་བཏང་ན་ནང་གི་མཁའ་དམག་དེ་དགོས་རེད་བ། རེད་བ། ཨ་ནི་མཁའ་དམག་ལབ་མཁན་འདི་དགོས་ཡ་ལ་ཁོ་གནམ་གྲུ་བཏང་མཁན་ཡག་པོ་དེ་འདྲ་མེད་ན་འདི་ཚ་ས་རོ་གལ་ཆེ་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གནམ་གྲུ་བཏང་ཡ་སྦྱོང་བརྡར་སྤྲད་མཁན་དབྱིན་ཇི་དེ་འདྲ་གནམ་གྲུ་བཏང་མཁན་དེ་སླེབས་ཀྱི་འདུག་ལ། ག་རེ་ཟེར་ན་ད་གནམ་གྲུ་བཏང་ཡ་ཚོ་ག་ལ་ཏིག་ཙམ་ཁོ་ནུབ་ཕྱོགས་རྒྱལ་ཁབ་དེ་ཡར་ཐོན་ཆེ་རེད། ཁོ་ཚོ་ཏིག་ཙམ་དེའི་སྒང་ལ་མཁས་པ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཁོ་ཚོ་དེ་འདྲ་ཡང་ཅིག་བྱེད་ཡ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་འདི་ཨ་རི་ལབ་མཁན་དེ་ཚོ་དཔེ་དེ་དེ་ལ་ང་ཚོ་དཔེ་དེ་མཁའ་དམག་སྒང་ནས་ཞེ་པོ་ཡར་ཐོན་ཡིན་ལབ་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རེད། དེ་འདྲ་དེ་གི་ཨ་རི་གི་དེ་འདྲ་གི་ད་ང་ཚོ་ཆབ་སྲིད་ཀྱི་མཁས་དབང་ཞིག་ལབ་ཚར་སོང་། ག་རེ་ལབ་སོང་ལབ་ན། ཨ་ནི་གལ་སྲིད་ད་ལན་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡུཀ་རེན་ནང་ལ་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་གཡུག་པ་ཡིན་ན། ཨ་ནི་དེ་ལ་ཨ་རི་གི་ངོས་ནས་ཕར་ད་ར་ཤི་ཡ་ལ་ཁས་ལེན་ལོག་པ་བྱེད་དུས་ཨ་རི་གིས་ཡང་རྡུལ་ཕྲན་མཚོན་ཆ་གཡུག་གི་མ་རེད་ལབ་སོང་། ཡིན་ན་ཨ་རི་གིས་ག་རེ་བྱེད་མདོག་ཁ་པོ་ལབ་ན། ཨ་ནི་དེའི་སྐབས་སུ་ཨ་རི་གིས་མཁའ་དམག་ཚང་མ་བཏང་རྗེས་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་སྒར་ཡིན་ན་རེད། ཡང་མིན་ར་ཤི་ཡའི་དམག་མི་ཚང་མ་ཏག་ཏག་བཟོ་ཡི་རེད་ལབ་སོང་། ཨ་ནི་དེ་གི་ལབ་ཡི་སྐབས་སུ་ད་ཁོས་གི་དེ་ལབ་ཡི་འདུག་ག་ད་མཁའ་དམག་གི་ངོས་ནས་ཕར་ར་ཤི་ཡ་ཏག་ཏག་བཟོ་ཡ་ལ་གདེང་ཚོད་དེ་ཡང་ཨ་རི་ལ་ཡོད་ལབ་ཡི་འདུག་བ། རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ཨ་རི་གི་མཁའ་དམག་དེ་ཞེ་པོ་ཡར་ཐོན་ཡོད་པ་དང་དེ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་པོ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་འགྲོ་གི་ཡོད་རེད་བ། འོ་འདི་ཡོད་ནང་ལྟར་གི་ཨ་ནི་ད་རྒྱ་ནག་གི་ཡང་དེ་ལ་གང་ལྟར་ཕར་འགྲན་བསྡུར་བཏང་དེ་ལ་ད་དེ་བཏང་ཐུབ་མཁན་གྱི་དེ་ཅིག་བཟོ་ཐུབ་པ་དགོས་ཡོད་རེད། གཞན་པ་ཁ་ནས་བཤད་པ་དང་འགྲིག་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་རྒྱ་ནག་ཨེ་རེད་དེ་འདྲ་ཡི་གྲ་སྒྲིག་ཅིག་གང་ལྟར་ཕུལ་ན་བྱེད་འདུག་ལབ་ཡོད་བ། ད་ཡིན་ན་དེ་ཆེ་བ་ནང་ལྟར་གྱི་ངའི་གནས་ཚུལ་གྱི་འབྲས་བུ་ཞིག་ཐོན་གྱི་འདུག་ཐོན་གྱི་ད་ང་ཚོ་རྗེས་ལ་ལྟ་ཡ་ཆེ་ཡོད། ད་རྗེས་ལ་ན་ད་དུས་ཐག་རིང་པོ་ད་ཆགས་ཡོད། ད་འདི་ད་2023་རྩ་བཞི་ད་དཔེ་འདི་འདུག་ཉེ་ན་ཕལ་ཆེར་ད་2020་ 29་30་དེ་སྐབས་སུ་ཨ་ནི་ད་གཞི་ནས་རྦད་དེ་ད་རྒྱ་ནག་དེ་དམག་དང་ཁོ་འདི་ཆེ་བོ་འདྲ་ཆགས་ཡ་དང་འདི་ཨ་རི་ལ་འགྲན་བསྡུར་བཏང་ཙམ་མ་གཏོགས་ད་ལྟ་ད་འདི་ཁག་པོ་རེད་བསམ་འདུག་བ། ཨ་ནི་ད་དེའི་སྐབས་སུ་ག་འདྲ་བྱེད་པ་དེ་ང་ཚོ་རྗེས་ལ་བལྟ་ཡ་ཅིག་མ་གཏོགས་ཨ་ནི་ད་ལྟ་ལམ་སང་དེར་ཐག་གལ་ཆེ་ཐུབ་ཡ་ཅིག་ཡ་མ་རེད་བ། ཨ་ནི་དམིགས་བསལ་ག་ད་ད་ལྟའི་ཆ་ལ་ད་འདི་རྒྱ་ནག་དེ་དཔལ་འབྱོར་ཤུགས་ཆེ་བོ་ཡོད་པ་རེད། ག་ད་དམག་གི་ག་ནི་ད་ད་ལྟ་ཨ་རི་བརླག་གི་མ་རེད་ད། ད་ལྟ་གང་ཅིའི་ཐད་ནས་ག་ད་ཨ་རི་གི་རྦད་དེ་ཕི་ཡ་དེ་ཅིག་ཡོད་རེད་བ། ང་ཚོ་ཡི་དམག་གི་ད་ག་ཚོ་ཕི་ཁ་ལོ་ད་རྒྱ་ཆེ་ཆུང་ཡིན་ན་རེད། ཡང་མིན་དམག་གི་ད་ཕི་རྒྱག་སྟངས་རེད། ཨ་ནི་དམག་གི་ཉམས་མྱོང་ཞིག་འདུག་བ། དེ་རྩ་བ་ཡིན་བརླག་གི་མ་རེད། རྒྱ་ནག་འདྲ་བོ་ཆ་བཞག་ན་སྔོན་མ་ད་ལྟ་ཀོ་རི་ཡའི་ནང་ལ་དམག་དེ་ཚོ་རྒྱབ་རེད། ཨ་ནི་ད་ལྟ་སྔོན་མ་ཝེ་ཏི་ནམ་ལ་དམག་ཞིག་རྒྱབ་ཡོད་མ། དེའི་རྗེས་ལ་ཞེ་དྲག་ཞིག་རྒྱ་ནག་གི་དམག་ལ་བཅིངས་འགྲོལ་དམག་ནས་ཞེ་དྲག་ཞིག་ཉམས་མྱོང་མེད་བ། ཨ་ནི་དེའི་སྐབས་ལ་རྒྱག་མཁན་མི་དམག་མང་ཆེ་ད་རྒས་ཚར་གྱི་རེད། ད་ངས་ཀོ་རི་ཡའི་དམག་དེ་1950་དེ་ཚོ་སྐབས་སུ་རེད་བ། ཨ་ནི་ཝེ་ཏི་ནམ་དེ་ཚོ་ད་ཡང་ན་50་དེ་ཚོ་སྐབས་སུ་རེད་བ། འོ་དེ་མ་གཏོགས་རྒྱ་ནག་གི་ག་བ་དམག་ཞིག་རྒྱབ་ཡིན། སྔོན་མ་1962་རྒྱ་གར་དང་དེ་ད་62་ཞེ་པོ་འགྲོ་ཚར་བ། དེ་མ་གཏོགས་ཞེ་དྲག་དེ་འདྲ་རྒྱ་མི་དམག་ལ་ཉམས་མྱོང་སུ་མེད་བ། ཨ་ནི་ཨ་རི་འདྲ་བོ་ཆ་བཞག་ན་ལོ་རྟག་པར་དམག་རྒྱབ་ཀྱི་རེད་ད། ཁ་ཆེ་ལུང་པ་དེ་འདྲ་ཨི་རག་ནང་ལ་ག་ཚད་དམག་རྒྱབ་ཚར་རེད། ཨབ་གྷ་ནི་སི་ཐན་ལ་ག་ཚད་དམག་རྒྱབ་ཚར་ཨ་རི་གིས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྦྱོང་བརྡར་དང་ཉམས་མྱོང་ཁོ་རང་གི་ད་འདྲ་གི་མ་རེད་ལབ་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་དེ་རིང་མཁས་དབང་ཁ་ཤས་ག་རེ་ཟེར་ན་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་གི་དམག་མི་དེ་ཚོ་གི་དམག་སྦྱོང་ག་རེ་བྱེད་འདུག་ག་ཚོད་འདི་དམག་སྦྱོང་ག་རེ་ག་འདྲ་བྱེད་འདུག་ཨ་ནི་ཁོ་ཚོ་དམག་དེ་རྒྱལ་ཁབ་འཆར་གཞི་ག་རེ་བཏིང་རེད་དེ་ཚོ་ལ་ཞེ་པོ་ཅིག་ཁོ་ཚོ་སྦྱང་གི་ཡོད་རེད། ཨ་ནི་སྦྱང་གི་ཡོད་པ་དང་གཅིག་ད་ང་ཚོ་གི་ད་ང་ཚོ་ངས་ནས་ཚོ་མཐོང་གི་འདུག་བ། ག་རེ་མཐོང་འདུག་ལབ་ན་ཨ་ནི་ད་ཨ་རི་གི་ངོས་ནས་ད་ལྟ་ཨ་རི་གི་ད་ལྟད་མོ་དྲ་ནི་ཧོ་ལི་ཝུད་ལབ་མཁན་ཡོད་བ། ཧོ་ལི་ཝུད་གི་ངོས་ནས་ད་དེ་འདྲའི་ཨ་རིའི་དམག་མི་དང་འབྲེལ་བ་གི་ལྟད་མོ་ཞེ་པོ་འཁྲབ་ཀྱི་ཡོད་བ། དེ་ཡང་ད་ང་ཚོ་འཇིགས་སྐུལ་རིང་ལུགས་པ་མཉམ་དུ་འཛིང་མཁན་དེར་ལྟད་མོ་མང་པོ་ཞེ་པོ་ཞིག་འཁྲབ་བསྡད་ཡོད་བ། ད་ཨབ་གྷ་ནི་སི་ཐན་ཨ་རི་མང་པོ་འཁྲབ་ཀྱི་འདུག་བ། ད་དེ་སྤྱིར་བཏང་ཕྱོགས་གཅིག་ནས་ད་ཧོ་ལི་ཝུད་ཁོ་རང་གི་ལྟད་མོ་གི་བཟོ་འདྲ་རེད་དེ། ཡིན་ན་ཕྱོགས་གཞན་མ་ཞིག་ནས་ཨ་རི་གི་དམག་གི་དེ་ནུས་པ་དང་ཨ་རི་དམག་གི་སྟོབས་ཤུགས་དེ་བསྟན་གྱི་རེད། ང་ཚོ་ཨ་རི་ལབ་མཁན་དེ་འདྲ་ཞིག་ཡོད་ལབ་མཁན་གྱི་བསྟན་གྱི་རེད་རོ། འོ་དེ་འདྲ་བོ་རྒྱ་ནག་གི་ཡང་དེ་བྱེད་དོ། དེ་འདྲ་བོ་ཞིག་བས་འཁྲབ་པའི་ཐབས་ཤེས་བྱེད་དོ། ངོ་མ་ན་ནིང་འདྲ་བོ་བས་དེ་རྒྱ་ནག་གི་དེ་ལྟད་མོ་སྐད་གྲགས་ཆེ་བོ་ཞིག་བས་དེ་འཇིགས་སྐུལ་རིང་ལུགས་ནས་འཁྲབ་པའི་ད་དམིགས་བསལ་དེ་ལྟད་མོ་དེ་དེ་འདྲ་ཆབ་སྲིད་ཀྱི་དེ་འདྲ་ང་ཚོ་ག་ལོ་ད་དེ་ཡིན་ན་མིན་ན་ཆགས། རྒྱ་ནག་གི་ཆབ་སྲིད་ག་ལོ་དེ་འདྲ་ད་ང་ཚོ་བས། མགྲིན་ཚབ་ཡིན་ན་མ་རེད་ཆགས། དེ་ལྟད་མོ་དེ་ནང་ལ་རྦད་དེ་དེ་གི་ལྟད་མོ་འཁྲབ་མཁན་ང་ཚོ་གི་ད་ཧི་རོ་ལབ་དགོས་རེད་བ། ཁོ་གི་ངོས་ནས་རྦད་དེ་དེ་འདྲ་ད་རྦད་དེ་ད་གང་ལྟར་སྔོན་མ་ལོ་རྒྱུས་ལས་སྲིད་རྦད་དེ་ད་ཁྱེད་ཚོ་རྦད་དེ་ཕྱིའི་རྒྱལ་ཁབ་ཚོ་ང་ཚོ་རྒྱ་མི་ལ་རྦད་དེ་བརྙས་བཅོས་བཏང་ཐུབ་ཀྱི་མ་རེད་མདོག་མདོག་གང་ལྟར་དེ་འདྲ་ཁྲིད་ནས་གང་ལྟར་རྒྱ་མི་ལ་རྒྱལ་ཁ་ཐོབ་པ་རེད་བྱེད་དེ་ཡོད་འདུག་བ་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་རྒྱ་མི་གི་ངོས་ནས་ཨ་རི་གི་བྱེད་སྟངས་དེར་ཀོ་པི་བཏང་ང་ད་དབྱིན་ཇི་མ་སོང་ན་ཀོ་པི་ལབ་རེད་བ། ཡང་མིན་ན་བཤུས་ཚུར་བཤུས་པ་རེད་བ། འོ་དེ་ཚོ་བྱེད་དེ་གི་རེད་བ། འོ་དེ་ཚོ་ཤུགས་ལ་དོ་ངས་སྐད་ཆ་ག་ལབ་ཟེར་ན་གང་ལྟར་རྒྱ་མི་གི་ངོས་ནས་ཨ་རི་ལ་ལྟ་བྱས་ཨ་རི་ག་རེ་བྱེད་ཡ་དེ་ཁོ་བྱེད་ཀྱི་ཡོད་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྒྱ་མི་གི་ངོས་ནས་ཨ་རི་དེ་ལས་སླ་བོ་གང་ལྟར་བརླག་མཁན་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ད་ང་ཚོ་ཐའེ་ཝན་ནང་ལ་ཅིག་དམག་ཞིག་ཤོར་ར་ཆ་བཞག་པ་ཞིག་ཨ་ནི་ཨ་རི་དམག་མི་ད་ཨ་རི་ཁོ་རང་ནས་ཡོང་གས་ཟེར་ད་ཡིན་མ་རེད། ཕལ་ཆེར་དང་པོ་དེ་ལ་ཇ་པན་ནང་ག་ཚོད་སླེབས་དགོས་རེད། ཨ་ནི་ཨ་རི་དམག་མི་མང་པོ་ཇ་པན་ལ་ཡོད་རེད་བ། ད་ལྟ་ཕྱི་ལོགས་ལ་ཡོད་དམག་མང་ཤོས་ཇ་པན་ལ་ཡོད་རེད་བ། ཨ་ནི་ད་དེ་ནས་སླེབས་དགོས་རེད་བ། ད་ང་ཚོ་ལྷོ་ཀོ་རི་ཡ་ནང་ཨ་རི་དམག་མི་ཡོད་དེ་ནས་ཅིག་སླེབས་དགོས་རེད་བ། ཨ་ནི་ད་ལྟ་ཐའེ་ཝན་ཁོ་ཚོ་འགྲམ་ད་ག་རང་པེ་སི་ཕིག་ནང་ལ་ད་ཨ་རི་གི་མཚོ་དམག་ཆེ་ཤོས་གོམ་ལབ་མཁན་དེ་ཡོད་རེད་བ། ཨ་ནི་དེ་ནས་ལམ་སང་སླེབས་དགོས་རེད་བ། ཨ་ནི་ཨ་རི་ཁོ་རང་དེ་ཡོང་གས་ཟེར་མི་འདུག་དྲང་པོ་བཤད་ན་ད་ཞེ་ན་ཚོ་ཨ་ནི་དེ་ལས་ང་ཚོ་ད་དེ་ཨེ་ཤི་ཡ་པེ་སི་ཕིག་དང་ཉེ་བོ་ཁ་ཟེར་ན་ང་ཚོ་ད་དེ་ད་རྒྱ་གར་དེ་ཚོ་ཆགས་ཀྱི་རེད་བ། ཨ་ནི་རྒྱ་གར་དེ་ཚོ་འགྲམ་དུ་ཡོད་ཆུ་ད་ལྟ་ང་ཚོ་ཡི་ཁ་ཆེ་ལུང་པ་ཀ་ཏར་དེ་ཚོ་ནང་ལ་ཨ་རི་གི་དམག་སྒར་ཡོད་རེད་བ། ད་ཚོ་རང་ལམ་སང་མ་གཅིག་སླེབས་སྐབས་སུ་ཞེ་དྲག་བྱས་ཟིན་འདུག་ཨ་ནི་ད་ལྟ་ད་རུང་ཁ་ཤས་ཚོད་དཔག་ག་རེ་ཟེར་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་མཚོ་གཏིང་ཁོ་རང་ནང་ལ་ཨ་རི་གི་མཚོན་ཆ་དཔེ་ཞེ་ན་ཚོ་ཞིག་ཡོད་ལབ་ད་རྦད་དེ་དེ་ཚོ་གཅིག་ཞེ་ན་ཚང་མ་གཏོར་ར་དེ་ཡོད་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་རྒྱ་མི་གི་ཀླད་ཁ་ད་ཁག་པོ་རེད་བ། ད་ཡིན་ན་2029་30་དེ་ཚོ་སྐབས་སུ་ག་རེ་ང་ཚོ་ལྟ་ཡ་ཞིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ཁྲིད་རྒྱུ་འདྲ་ཞིག་ཆགས་སོང་། ཡང་ཞེ་པོ་ཞིག་ཆོ་རོ་མོ་ལོ་མང་པོ་བཤད་སོང་བ། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་དུ་ཡང་དེ་རིང་གི་གནས་ཚུལ་གསར་པ་དང་ཨ་ནི་འགྱུར་བ་གསར་པ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོས་ཟེར་ན་ཚང་མས་བཟོ་བའི་ཐབས་ཤེས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།